ཨ་ནི་བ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 ི་ཀིས་ཀམ་གི་ད་ཨེ་འདྲས་མ་བྱེད་ན་བི་བི་ལ་འདི་ག་ས་བྱེད་འོ་ར་ཡིན་ཅེ། བི་བི་ནམ་བར་ཝན། བི་བི་ནམ་བར་ཝན་ལ། འདི་ད་ངས་ལ་སང་བི་བི་ནམ་བར་ཝན་ཡིན་ཉི་མ་ལ་སེ་ལ་མ། तू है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 ། འདི་ད་ཡང་འདི་ལྟ་གི་རེད། བིག་བོས། བིག་བོས། རང་ཚོ་བིག་བོས་ལྟ་གི་ཡོད། ཨོ་རེད་རེད་རེད། བིག་བོས་ལྟ་གི་ཡོད། ཁྱོད་ཕེ་བ་རིཊ་སུ་རེད་ལ་བིག་བོས་ནང་། ཨོ་ད་ལྟ་ར་ང་ཅི་ཕེ་བ་རིཊ་བིག་བོས་ནི། གཅིག་བདམས་གཅིག་གཅིག་བདམས། བུ་མོ་ཡིན་ན་རེད་བུ་ཡིན་ན། ང་ཡི་གཅིག་བདམས་ཡོད། ཁྱོད་གཅིག་བདམས། ཨོ་ཁེ། དཔེ་ཡག་པོ་འདུག་ཨ་ནི་བྷ་བི་ཇི་ཁོ་རང་གི་དཔེ་ཡག་པོ་ཚད་ཤི་ར། वाह वाह वाह। तारीफ करना ག་ལོ་ད། ག་ལོ་ཅིག་ལས་ཆ། आग लगा दिया, आग लगा दिया। ཅེས་ར་ནི་ཁ་ལག་ཧང་སང་ཡག་པོ་བྱུང་། ཚང་མ་ལ་thank you so much for coming. ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་ད་ག་ལོ་རེད། དུས་ཚོད་བཏོན་ནས་སླེབས་ད་ཁོ་རང་ཚོ་ཡ། ཨ་ནི་གཞུང་བ་སྐད་གཞུང་བ་ནས་སྐད་བཏང་ནས་ཝེལ་ཀམ་ཡིན་ལ་སྐད་བཏང་རོགས་བྱེད་ལ་དེ་དུས་ཚོད་བཏོན་སླེབས་འོ་ལ་ཟེར། सही टाइम पे बुलाओ ལ་ཟེར། དགོང་དག་སྐད་བཏང་ཡོད་མ་ར། འོ་ནི་ལན་ཟེར། དགོང་དག་སྐད་མ་བཏང་ལ་ཟེར། དགོང་དག་སྐད་བཏང་ན་ཞེད་འདུག་ལ་ཟེར། ཨ་ནི་ཉིན་གུང་སྐད་བཏང་རོགས་བྱེད་ལ་ཟེར། ལན་ཊའིམ། ནའིཊ་ཊའིམ་ལ་ཡོད་མ་ར་ད། ནའིཊ་ཊའིམ་ཡོད་མ་ར། ཞེ་ན་ཚ་བོ་ར་ནའིཊ་ཊའིམ་ལ་བུ་མང་པོ་འདུག་དེ་ལ་ལ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ད་རིང་ཝི་ལོག་འདི་ག་རེ་ལབ་ན་ང་ཚོ་ཡི་ཧའུ་སི་ཝར་མིང་བཏང་དགོས་ར་འོ་ཡ། ང་ཚོ་ཧའུ་སི་ཝར་མིང་བྱེད་དགོས་རེད། ཨ་ནི་ང་ཚོ་ཅི་ཆེ་སང་ང་ཅི་གྲོགས་པོ་ཡོད་ན་མེད་ན་ཁོ་ཚོ་སྐད་བཏང་རེད། ཨ་ནི་ཁོ་ར་ཨའི་སྐད་བཏང་རེད། ཨ་ནི་ད་རིང་ང་ཚོ་ཁོ་ཚོ་ལ་ལན་ཆི་སྤྲད་རེད་ཡ། ཨོ་ཁེ་སོ་ང་ཡི་ཅི་ཀེན་བཟོ་ཡ་ཡིན། བཊ་ང་ཅི་ཀེན་མེ་རི་ནེཊ་བྱེད་ས་ཡིན་ན་ཡིན་སྟོན། དེ་ཨ་ལུ་བཙོས་ཚར་ར། ཅི་ཀེན་ཡི་མེ་རི་ནེཊ་བྱས་ནས་བཞག་ཡོད། ཨ་ནི་ཙོང་ཊོ་མེ་ཊོ་པུ་ར་གཏུབ་ཚར་ད། ད་ད་ལྟ་ང་ཨ་ལུ་བདམས་བཟོ་ཡ་ཡིན། ད་ངས་ཁྱེད་ཚོར་བཟོ་སྟངས་ཤིག་ལབ་དགོས་ར། ཨ་ལུ་དམ་ནེ་པ་ལི་གི་ཨ་ལུ་དམ་འདི་ང་ཡོད་དགའ་བོ་ཡོད། ཨ་ནི་ངའི་གྲོགས་མོ་ཡི་ལབ། She's from Nepal. དེ་ག་སེར་ག་སེར་ཚྭ་མང་པོ་ད་བླུགས་མར། ཨ་ནི་ཅི་ལི་པའུ་ཌར་བླུགས་ཡ། ཨ་ནི་མོ་ཡི་ང་ག་རེ་ལབ་ལབ་ཡ། ཨི་ཟི་ཨི་ཟི་ཅིག་ལབ། ང་ཡ་ཏྲ་ལག་པ་ཆགས་པ་ལ་སུ་པུ་ར་ཏུ་སེ། ག་སེར། ཨི་ག་སི་ཏོ་ཅིག་བླུགས། ཨོ་ཁེ། བླུགས་ས། འདི་ཡི་ཊྲིག་འདི་ཏིས་ཅིག་ཁྱད་མཚར་མཐོང་ས་འོ་ཡ། ང་ཡ་འདི་མཐོང་མ། ག་སེར་ཐ་ལི་འདི་ཀབ་འདྲ་བོ་ཅིག་བླུགས་དེ་བླུགས་ད། ཨ་ནི། ཅི་ལི་པའུ་ཌར་ད་ག་ཚོད་ཁ་ཚ་བོ་དགོས་འདྲ་བོ་འདི་ག་སི་ཀི་བླུགས་ཡ་རེད། དེ་འདྲ་བླུགས་ས། མོ་ཡི་ཨ་ལུ་དམ་ཡོད་ཞིམ་པོ་བཟོས་རེད། ཨ་ནི་ང་མོ་དམ་སྦྱངས། ཨ་ནི། བེབ་ད་ཅི་ཨ་ལུ་བཙོ་དུས་ཚྭ་བླུགས་ཡིན་པས། ཨ་ལུ་བཙོ་དུས་ཚྭ་བླུགས་ནི་བླུགས་སོ་ན་པ་ནི་ཡག་པོ་ཡོད་པ། ད་ཁོ་ཡི་བླུགས་མིན་ད། ཨ་ནི་ངེད་ཀྱི་ཚྭ་འདི་ག་ལ་བླུགས་འདི་པོ་ལ་བླུགས་ས། ཨ་འདི་ག་ཅི་ཡོད་ལ་ན་འདི་པོ་ལ་ཆུ་བླུགས་ཡ་ཆུ། ཆུ་བླུགས་ནི་མིག་སི་བྱས་སྐར་མ་གཅིག་པ། མིག་སི་བྱས། མིག་སི་བྱས་ལ་ཤི་ར། ང་ག་རེ་བླུགས་ཡོད་ལ་ང་སེ་སི་མི་སིཌ་བླུགས་ཡོད། ཁོང་ཚོ་ཡི་བླུགས་ཡོད་མེད་ང་ཧ་གོ་མེད། But I love sesame seed. ཨ་ནི་ང་ཁ་ལག་ལ་ག་དུས་བླུགས་ཡ་ར་ན་བ་ནི་བླུགས་ཡོད་ད། ཨིས་པ། སོ་ང་ཚོ་སེ་སི་མི་སིཌ་བོ་རེ་བོ་ལ་ཡོད་རེད། ཁ་ཅིག་ལ་ན་ང་ཚོ་ཉི་མ་འདི་ག་རེ་མང་པོ་ཉོས་རེད་ད། སི་པན་བཟོ་ཡ་ལ་མང་པོ་ཉོས་རེད་འདི་བྱས་ནི། ཨ་ནི་sesame seed is so good. ད་ངས་ཁྱོད་ཚོ་ལ་བཟོ་སྟངས་ཤིག་སྟོན་གོ། If you guys wanna learn, it's really easy, quick. ཨ་ནི་རེ་སི་པི་བཙོང་དང་ཊོ་མེ་ཊོ་དང་ག་རེ་བཀོལ་ཅིག་དགོས་མ་རེད་ཡ། ཨ་ནི་ངེད་ཀྱི་སེ་སི་མི་སིཌ་འདི་ངེད་ལ་ངེད་ཀྱི་འདི་བྱེད། So I'm gonna put lots. མང་དྲགས་ཚར། འདི། My problem. My helpers. Hello, testing. Hello, hello. Yeah, check. མའི་ཁོ་ཡང་དྲན་པ་དུ། ཡ། མེམ་སབ། མེམ་སབ་ཇི། ཡ། Thank you, thank you, thank you. ཨ་ནི་ད་ངས་མའིག་ཁུར་ཡིན། ཁྱོད་ཚོ་སྐད་ཆ་ཡག་པོ་གོ་ཡའི་རེ་བ་ཡོད། Okay, so ང་ག་བྱེད་འདོད་ལབ་ན་ད་ངས་སེ་སི་མི་སིཌ་ཅིག་ཡོད། འོ་ནི་ངས་ཀྱི་འདི་བྱེད་འདོད། དེ། ཨ་ནི་ཚིག་མ་བཅུག་ར། So keep འདི་དཀྲུག་དཀྲུག་བཏང་ཞིང་། Like this until it gets like brownish color རོ་ཆགས་ཀྱི་ར། ད་ང་ཚོ་ཧ་གོ་ར། འོ་འདི་བྱེད་བཅུག་ར། Oh, thank you. ཁ་ཟས་ཨ་ལུ་དམ། ཨ་ལུ་དམ། ནེ་པ་ལི་ཨ་ལུ་དམ། ཨ་ལུ་དམ་ཞིམ་པོ། ནེ་པཱལ་མ་རེད་མ་རེད་ད། འདི་རེད། མུ་སི་ཏང་། མུ་སི་ཏང་། མུ་སི་ཏང་རེད་ལེ། ཨ་ལེ་ཡིན་རྒྱུ་རེད་ད། ང་ཧ་གོ་མེད་བས། མུ་སི་ཏང་མུ་སི་ཏང་मुझे पता नहीं यार. ཏིས་ཨེ་འདྲ་ཤན་ཤ་ན་ཡག་པོ་ཡོད་ས་རེད་བི་ཌི་ཡོ། འོ་འདུག་ད་ཅི་ཏིས་ཏིས་ཚ་དྲགས་ཤག་འོ་ད་ཚིག་གི་འདུག་ཨ་ནི་ངས་དཀྲུག་དཀྲུག་བཏང་བ་ར། བྲའུན་མ་ཆགས་ད་དཀྲུག་དཀྲུག་བཏང་། ང་ནེ་པ་ལི་ཁ་ལག་དཔེ་དགའ་བོ་ཡོད། བཊ་ང་ནེ་པ་ལ་ཅེས་འགྲོ་མ་མྱོང་། བཊ་ཕིའུ་ཅར་ལ་ང་ནེ་པ་ལ་ཐེངས་མ་གཅིག་ད་འགྲོ་ཡ་ཡིན། ག་ཅི་ལབ་ན་ངའི་བེསི་ཊི་ཕི་རེན་ཌི་ནེ་པཱལ་ནས་རེད། ཨ་ནི་རྟག་པར་ང་ཚོ་འགྲོ་ཡ་འགྲོ་པི་ལན་བཟོ་གི་ཡོད། བཊ་ག་དུས་པིན་ཆགས་མ་སོང་ད་ལྟ་ཡ། ཨ་ནི་ཁོ་བ་ཅིག་རོགས་པ་ཁོ་ཚོ་ཆུ་ཚོད་དང་པོ་སླེབས་རེད། ཨ་ཡེ་དང་ཁོ་ཚོ་པོར་ཆུ་ཚོད་དང་པོ་སླེབས་རེད། ཨ་ནི་ང་ཚོ་ཁ་ལག་འདྲ་བོ་ཟ་འདི་ཕྱིན་པ། དེ་ཁོ་རེད། ཨོ་ཀེ། ད་བྲའུན་འདྲ་བོ་ཆགས་སོང་། ཨོ་ཞིམ་མདོག་ཆགས། ཡ། ད་ང་ག་ཅི་ཡོད་ལབ་ན་འདི། འདི་ང་ཨ་ལུ་འདི་པ་བླུགས་ཤེས། ད་ང་ཚོ་ནི་སྙིང་རྗེ་དེ་ཆོས་ས་གཅིག་པོ་དེ་གོ་ར་དེ་ཧ་ཡང་དང་ཐ་ལི་རོ་མང་པོ་ཡོད་མ་རེད་ཡ། ཨ་ནི་སྣུམ། སྣུམ་འདི་གཙང་མ་གཙང་རྐྱང་རོ་ཁེ། ཁོ་སྣུམ་མང་པོ་ཟ་ཡི་མ་རེད། བཊ་འདི་ཁ་ལག་ལ་སྣུམ་དགོས་རེད། སོ་སྣུམ་བླུགས་ར། ད་རིང་ཡིན་ལེ་ང་རང་ག་འདྲས་བཟོ་གི་ཡོང་འདི་བཟོ་ཡ་ཡིན་ལེ། ནམ་རྒྱུན་ཁོ་སྣུམ་མང་པོ་མེད། མ་ས་ལ་མང་པོ་མེད་ལེ་ར་ནི་ང་ཁ་ལག་ཡག་པོ་ཡག་པོ་བཟོ་སྟངས་ཤེས་མི་འདུག་ང་རང་རེད་ནམ་རྒྱུན་ཊེསི་ཊི་སླེབས་མི་འདུག་ཡ། འདི་དེ་ལ་བཞག་གོ། ཨ་ནི་སྣུམ་ཚ་བོ་བཟོ་ར། སྣུམ་ཞེ་དྲག་ཚ་བོ་ཚ་བོ་རོ་ཆགས་ཡོད་མ་རེད། ཨ་ནི་འདི་ཆུ་བོར། འདི་རྗེས་ལ་ཨ་ལུ་དང་དེ། ཨ་ལུ་དང་སེ་སི་མི་སིཌ་འདི་སྒང་ལ་བླུགས་ཡས་རེད། སྣུམ་འདི་ཚ་བོ་ཆགས་ས། དེ་ག་ཅིག་དེ་ལོང་དུ་ཡོད་ཉན་པ་འདི་ལམ་སང་ཚ་བོ་ཆགས་འདུག་འདི་ཚ་བོ་ཆགས་པ་དང་ཨ་ནི་དེ། ཁྱོད་ཚོར་སྟོན་ད། མིགས་བྱས། ཚིག་བཅོས་མ་རེད། དེ་བཞིན་སྣུམ་ཞེ་དྲག་ཚ་བོ་ཚ་བོ་མ་བཟོས། ད་དེ་གེས་ཏིས་ཆུང་སུ་བཏང་ས་ངས། It's very simple, very tasty. ད་དེ་བཙོང་དང་ཊོ་མེ་ཊོ་དང་ག་རེ་བཀོལ་དགོས་མ་རེད། དྲི་མ་ཞིག་གནང་བ་ར། ཏིས་ཤིག་ཚོས་བཅོས། ཏིས་ཤིག་ཨེ་འདྲ་ཆགས་ཀྱི་ར། དེ་ངས་ཨ་ལུ་འདི་བླུགས་ས། ཨ་ལུ་ངས་ཚོས་ཚར་སོ། Wow. ཞིམ་མདོག་ད། Yummy, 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 yummy. ཞིམ་མདོག་ད། ཨ་ལུ་གཅིག་པོ་ཚར་དེར། འདི་ཨ་ལུ་འདི་ཡག་པོ་བྱས་ནས་དཀྲུག་དཀྲུག་བཏང་། Yummy, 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 yummy. ཨ་ལུ་ཁོ་ཡི་ཆེན་པོ་ཆེན་པོ་གཏུབ་ཤིག་དེ་ནམ་རྒྱུན་ཆེན་པོ་ཆེན་པོ་གཏུབ་དོ། ཚོས་ར་པུ་ར། ཚོས་ཨ་ལུ་ཏིས་ཏིས་ཆུང་གཏོང་འགྲིག་གོ་ཆེ་དྲགས་ཤིག་གཏུབ་གཏུབ། Oh my God. ཨ་ལུ་ད་པར་ཕེཀ་ཆགས་འདུག Simple but delicious. So now I will move on to chicken. སྣུམ་བླུགས་ར། ད་རིང་ང་ཚོ་ཅི་ཀེན་མང་པོ་ཡོད་ར། ཏིས་སྣུམ་མང་སུ་བླུགས། ཨ་ནི་ཁྱེད་ཚོ་ང་ཚོ་ཅིག་ནང་རྣ་བ་འགྲོ་བའི་རེ་བ་ཡོད། ཨ་ནི་ང་ཅིག་ཁ་ས་དེ་ང་ཏིས་ཅིག་མགྱོགས་སོ་འདྲ་ཆགས་ཁ་ཅིག་ལ་ད་ང་ཕར་སི་ཊི་ཊའིམ་ད་ཨེ་འདྲ་དེ་ཉི་མ་ནས་ང་ཆུང་ཆུང་སྐབས་སུ་འདི་ཡོད་ཤེས་ཀྱི་ཡོད་ཡ། སློབ་གྲྭ་འགྲོ་དུས་སྐབས་སུ་པི་རེ་ཛེན་ཊེ་ཤན་འགྲོ་ལིག་ཡ་དེ་དུས་ད་ང་ལག་པ་རྐང་པ་པོ་རུ་འདར་གྱི་དེ་ཡ་ཤེས་རེད་ཡ། ཨ་ནི་ཁ་སང་ཨེ་འདྲ་འགྲོ་ཕིལ་བྱས། ཁོ་ཡི་ལ་ས་ནི་ངས་ལན་པ་ཁྱོད་ར་ཆི་ཁྱོད་ར་ཆི་ལབ་ཁོ་ཡི་ཁྱོད་ཆི་ཁྱོད་ཆི་ལབ་ཟེར་ཡ། ཨ་ནི་ང་མ་ཆི་རག་ཆི་ཆ་ཡ་ཡ་ནི། གཅིག་བྱས་ན་ཨེ་འདྲ་ཡག་པོ་ཆགས་ཡོད་མ་རེད། But thank you so much for supporting and འདི་ཁ་ས་watching our videos. ཨ་ནི་ཡ། ང་ཚོ་སྐྱིད་པོ་ཆགས་ཏེ་འོ་དེ་བི་ཌི་ཡོ་བྱེད་དུས། ཨ་ནི་འོ་གཅིག་འདི་ལ་ང་ཚོ་ལ་སོར་ཀམ་སོར་ཀམ་ནང་ངའི་ཨ་ཅག་ཡིན་ན་བུ་མོ་ཡིན་ན་གཅིག་འདུག་ཨ་ཡ། ཨ་མ་ཡིན་ན་རྨོ་མོ་ཡིན་ན་རྨོ་མོ་དེ་ཡིན་གྱི་མ། སུ་ཡིན་ན་ཨ་ནི། སོར་ཀམ་ང་ཚོ་མ་རེད་ད། ང་མ་རེད་ད། སོར་ཀམ་སོར་ཀམ་རང་རེད། ཁ་ཅིག་ན་རང་མི་ལ་ལའིཕ་ལ་ཧེཊ་བྱེད་ཀོ་མེན་ཊི་འགྲོ་བཏང་ཁྱོད་ག་རེ་འདི་ལས་ཀ་གཞན་པ་ཡོད་སོ་མ་རེད། ང་ཚོ་གི་བི་ཌི་ཡོ་བླུགས་པ་ད་ལམ་སང་ལས་ནི་ད་སོར་ཀམ་སོ། Oh my god. ཀོ་མེན་ཊི་10་15་སླེབས་ཤག་ཡ། མི་ཡག་པོ་བྲིས་ཀྱི་འདུག་བ་ལ་འགྲོ་ནི། ཨ་ནི་སྡུག་ཅག་སྡུག་ཅག་བྲིས་འདུག་ད་ཡ། ཨ་ནི་མི་གི་ང་ཚོ་ཡི་མཐོང་སྟངས་ལ་རང་སོར་ཀམ་རེད། ང་ཚོ་གི་ལའིཕ་ལ་བི་ཛི་ང་ཚོ་ནི་ཁྱོད་ངོ་ཤེས་མེད། སོར་ཀམ་དངོས་གནས་དེ་རང་རེད་བསམ་གྱི་འདུག་བྱེད་སྟངས་དེ་ལ་ལྟ་ན་ཁྱོད་ང་ཚོ་ལ་ཨེ་འདྲས་ཊའིམ་མང་པོ་ཨིན་ཝེ་སི་ཊི་བྱེད་ཀྱི་འདུག་ད་བི་ཌི་ཡོ་བླུགས་པ་ད་ལྟ་ཡི་འདུག་ད། ཨ་ནི་ཀོ་མེན་ཊི་སྡུག་ཅག་སྡུག་ཅག་ད་ག་ས་ས་ཨི་ག་སི་ག་སི་བྲིས་འདུག་ཀོ་མེན་ཊི་ད་དེ་ལ་ཊའིམ་སྟོན་འོ་ར་སྙིང་རྗེ། བེ་ཅ་རི། I'm very sad for you. But anyways, ཨ་ནི་ད་རང་སོར་ཀམ་དངོས་གནས་ཞིག་རེད། ཁ་ཅིག་ལ་ན་ནམ་རྒྱུན་ཁྱོད་སོ་ཏོ་ཡོད་ནས་ང་ཚོ་གི་བི་ཌི་ཡོ་ཏིས་སི་སྟ་ཡི་རག་འོ་རེད། ཀོ་མེན་ཊི་མིན་བཏང་ཡ་རག་ཡོད་རེད། ངེད་ཀྱི་འདི་ག་སི་ཁྱོད་ལ་ཕི་རི་ཌམ་སྤྲད་ནས་བཞག་ཡོད་དོ་ཨ་ཡ། བཊ་ད་ཁྱོད་ཀྱི་ཏིས་མང་དྲགས་ཟེར་ཡ། ཨ་ནི་ཁ་ཅིག་ད་རུང་ཨོ་ཁོ་ཚོ་ལ་སྡུག་ཅག་ལབ་ཡ་ཆེད་དུ་ཕོ་ཡ་ཆེད་དུ་ད་ལབ་ཀྱི་ཡོད་ཞེ་པོ་ཅིག་ཅན་ཚོ་ཏོག་ཕྱིན་པ། ད་ང་ཚོ་ཡི་ཁྱོད་ལ་འདི་བྱེད་ཟེར། ད་ངེད་ཀྱིས་ཁྱོད་ལ་ར་བི་ལོག་བྱེད་ས་ཡིན། འགྲིག་ས། ད་ཁྱོད་ཀོ་མེན་ཊི་སུ་ལ་བཏང་ཡ་ཡིན། ང་ལ་བཏང་ཡ་ཡོད་མ་རེད། ད་རང་པེ་ཇི་གསར་པ་བཟོས་ནས་འགྲིག་གོ་རེད། ཨ་ནི་གོ་ནི་མ་ང་གང་ས་བསྟན་བསམ་རེད་ཀྱི་བསྟན་ཆོས་རེད་འོ་འདི་ཡིན་ལ་ན་ཨ་ནི་འགྲིག་གོ་ལ། གཞན་པ། Now you are blocked from my channel because you deserve it. སོར་ཀམ་ས་འདི་ལ་སོར་ཀམ་ས། Bye. ང་ཡིན་ད་ངོ་ཚ་སར་དང་པོ་ཉིད་ལ་ཡ། ཀི་ལ་སར་ཨོ་དགོན་ད་འགྲོ་ཅིག་ད་ལ་སར་རེད་མར། ཧོ་ཧོ་ཅི་ཀན། ད་ཁོ་ཡི་ཝ་ཤུ་རུམ་གཙང་མ་བཟོས་འདིར་དེ་ཤོག་ཁ་ཅིག་ཨོ་གྲོད་ཁོག་འབུར་ཙམ་མེད་བྱ། གྲོད་ཁོག་ཡོད་མ་རེད། གྲོད་ཁོག་ཡོད་མ་རེད། ཁོ་གཟུགས་པོ་ཡོད་ཕིཊ་ཡོད། ཧེན་སམ་མེན་ཡོད། དྲི་མ་ཞིམ་པོ་ཟེར་དྲི་མ། Smell. Smells good. Smile ལ་ཡིན། Smell. Smile. འདི་ར་འདི་དོན་དེ་ལོ་དེ་མཐུག་པོ་ད། ཨ་འདི་ཕྱིན་ཁ་ལག་ཚོས་ཡོད་དཀའ་ལས་ཁག་པོ་རེད། ཨོ། དེ་མགྱོགས་པོ་མགྱོགས་པོ་ཚོས་བ་དེ་དུས་ཚོད་ཡོད་མ་རེད། ང་ཚོ་མགྲོན་པོ་སླེབས་ཡོད་རེད་ད། ང་ཚོ་གི་ཕ་ལང་བིར་ག་ཅིག་ཅིབ་གེ་སི་སྐད་བཏང་ཡོད། ཅིབ་གེ་སི། ཨོ་སྐད་བཏང་ཡོད་རེད་ད། ཡིན་ན་ཡོད་ན་མེད་ན་པུ་ར་བིར་ག་ཅིག་ཡོད་ན་མེད་ན་པུ་ར་སྐད་བཏང་ཡོད་རེད། ད་རིང་ཁ་ལག་བི་ནི་ཞིམ་པོ་བཟོ་དགོས་རེད། ང་ཚོ་ཕ་གི་ལ་ཊེ་བལ་པུ་ར་སེཊ་བྱེད་ཚར། ཨ་ནི་དེ་ལ་འོང་ད། ཨ་ནི་མའིག་འདི་བསྡད་དོ། ད་ད་འོང་ཨིན་སིན་ཏོ། ད་ཚང་མ་ལ་ཡ། Thank you so much. དང་པོ་ང་ཚོ་བི་ཌི་ཡོ་བླུགས་ཡིན། ཨ་ནི་ཧོམ་ཊུར་བྱས་ཡོད་རེད། ཧོམ་ཊུར་ནང་ལོགས་ལ་མང་ཆེ་སཔོར་ཊི་ཧང་སང་ཡག་པོ་བྱས་སོང་ར། ཨ་ནི་ཀོ་མེན་ཊི་ཧང་སང་ཡག་པོ་སླེབས་སོང་། ཨ་ནི་thank you so much. ཨ་ནི་everything, every time. ཨ་ནི་ག་ལབ་དགོས་རེད། མོ་རང་ཏོ་ཡག་པོ་ཡོད་ཡོད་བྱས་ཡ། ཁ་ལག་ཧང་སང་ཡག་པོ་བཟོས། ཨ་ནི་ཞུ་གིན་ང་འོ་ང་སི་ཡར་ལངས་ཀྱི་རེད། ང་ཏིས་མོ་ལས་ར་ང་ཏིས་ལེ་ཛི་འགྲོ་ཆགས་དང་པོ་བྱས་ན་ཆ་དོ། ཉི་མ་ངའི་ཕོན་ནང་ག་ལ་ས། ཉི་མ་ང་ཚོ་གཉིས་དང་པོ་ནང་ཕོན་སྐད་ཞུ་ཁོ་ཆུ་ཚོད་6་པ་སྤྲོ་ལངས་ཀྱི་རེད་དོ་ཡ། ཁོ་ར་བྷི་རེག་ཕ་སི་ཊི་སྤྲོ་བཟོས་ཕྱིར་ར། ཨ་ནི་བི་གི་ནིང་ལི་དེ་ཏིས་ཏིས་ལངས་ཀྱི་རེད་ར། ཨ་ནི་ངས་ལབ་ཡིན་པ་སྙིང་རྗེ་ཁྱོད་ཉལ་ནས་བསྡད་ལབ་ཡིན་པ། ང་ནི་སྔ་པོ་གཉིད་སད་ཀྱི་དྲངས་དེ་ཡོད་ར། ཨ་ནི་ང་རང་སྔ་པོ་སད་གཉིད་སད་ཀྱི་ར། ཨ་ནི་བ་ལེ་འགྲོ་ཁོ་ལ་འཛིན་ཚང་ལབ་བསྡད་ནས་ཁོང་ཚོ་ཅི་ཡང་དེ་ལ་བ་ལེ་ལོག་ག་འགྲོ་ཤི་ད། དེ་བ་ལེ་དཀར་པོ་དང་དེ་ཚོ། ཨ་ནི་འཛིན་སྟངས་ལབ་ད་ནས་ཁོ་རང་ལ་ཊིག་འགྲོ་ཞིག་འདུག་བ་ལེ་ཡག་པོ་མགྱོགས་པོ་འདི་བྱས་ལ་ཁ་ཅིག་ལ་ཁོ་བ་ལེ་ཡོད་ཡག་པོ་བཟོས་བྷི་རེག་ཕ་སི་ལ། ཨ་ནི་ཁོ་ཡིས་ང་ལ་འདི་ལབ་སི་ར། ཨ་ནི་ང་རང་ཞོགས་ཀས་ལངས་ཡོན་ཆབ་ཕུལ། ཨ་ནི་ཇ་བཟོས་འདི་བྱས་པུ་ར་རེ་ཌི་བྱས་ནས་ཨ་ནི་ཁོ་གཞི་ནས་ལངས་ཀྱི་རེད། ཨ་ནི་ངས་ཡི་ད་འདི་བྱས་ལས་ཁ་ལ་ང་སྔ་པོ་ལངས་ཏེ་བྱས་མི་འདུག་ཡ་ལངས་དེ་ནི་ཁོ། ང་ལ་ཉལ་ལེ་འདུག་ར། ཨ་ནི་ང་འདི་ཉལ་འདུག་ཡ། ཏིས་ཅིག་ཆུ་ཆ་ཉལ་ས་ཉལ་འདུག་ཡ། ཨ་ནི་ག་ལེ་ག་ལེ་ཨ་ནི་ཉལ་ས་ལ་ཇ་ཁྱེར་འདུག་ཨོ་ཁ་པོ་ལབ་ཡིན་བླུག་རོགས་བྱེད་ཀྱི་མི་འདུག་ཡ། ཇ་ཏིས་བཏུང་རྒྱུ་ར་ང་ཆུ་གི་མང་པོ་མང་པོ་བཏུང་མེད་ད་ཡང་ཇ་ཏིས་ཅིག་བཏུང་རྒྱུ་ཧུབ་ལྔ་བཏུང་ཨ་ནི་ལམ་སང་གསང་སྤྱོད་འགྲོ། ཨོ་འདི་ར་རེད། རེད། ཨ་ནི་ང་ཁ་ལག་ཟ་མ་དེ་ཁ་ལག་ཟ། ཨ་མོ་ཡི་བར་ཕ་ལེ་ཁེ་ལེ་ས་མ་ཁེ་ལེ་པི་ནཊ་བ་ཊར། ཨ་ནི་བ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 ི་ཀིས་ཀམ་གི་ད་ཨེ་འདྲས་མ་བྱེད་ན་བི་བི་ལ་འདི་ག་ས་བྱེད་འོ་ར་ཡིན་ཅེ། བི་བི་ནམ་བར་1། བི་བི་ནམ་བར་1་ལ། འདི་ད་ངས་ལ་སང་བི་བི་ནམ་བར་1་ཡིན་ཉི་མ་ལ་སེ་ལ་མ་སི། तू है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 ། འདི་ད་ཡང་འདི་ལྟ་ག་རེད། ད་ང་ཚོ་རིལ་ཟེར་ར་མ་སི་ངུ་ནི་སུམ། རིལ་འདི་ཁ་ཅིག་བར་ད་རིལ་འདི་ཅིག་བླུག་གོ་ཚར་ཡར། རིལ་བཟོ་ག་ལ་ཁྱོད་སུ་ཡིན་ན། Guys, ཀ་མེན་ཊི་ན་སྟེར་རོགས་བྱེད་ར། གཞས་ག་རེ་ལ་རིལ་བཟོ་ང་ཚོ་ཡ་རིལ་ཅིག་བཟོ་བསམ་འདོད། ཡ། ཨ་ནི། རིལ་ཡག་པོ་ཅིག་བཟོ་གོ་བསམ། ཙི་གཞས་སྙན་པོ། གཞས་འདི་སྙན་པོ། སྙིང་རྗེ་མོ། ཨ་ནི་གཞས་ཧོ་དེ་ལ་ཀ་མེན་ཊི་སྟེར་རོགས་བྱེད་ར། ང་ཚོ་འདི་ག་ལ་རིལ་བཟོ་ཡ་རིལ་སུ་ཡིན་པ་མང་ང་སླེབས་པ་ན་ཀ་མེན་ཊི་འོ་དེ་ག་ང་ཚོ་རིལ་ཅིག་བཟོ་གོ་ད་next time ཨིན་སི་ཊ་གྷ་རམ་ལ། ཨ་ནི་ཨིན་སི་ཊ་འདི་ན་གལ་སྲིད་ཧ་གོ་མེད་ན་ང་ཚོ་གི་ཨིན་སི་ཊ་གྷ་རམ་ཆོས་བཟང་95་vlog་རེད། ཨ་ནི་འཕྲིན་ལས་95་vlog་རེད། ང་ཚོ་གཉིས་ཆ་ཅིག་95་vlog་ཡོད་ཡོད་རེད། ཨ་ནི་འཕྲིན་ལས་འཕྲིན་ལས་ལིག་རེད། ཆོས་བཟང་ཆོས་བཟང་ལིག་རེད། འོ་དེ་རང་རེད། རེད། ཨ་ནི་ནང་དེ་གཙང་མ་གཙང་མ། དེ་རིང་ཏི་སིག་སེ་ཊ་ཨབ་བྱེད་འོ་གན་ཁ་ལ་ན། མི་ལེ་འོ་ར་ཨ་ནི་ཏི་སིག་རྐུབ་བཀྱག་མང་བཞག་ཡ་ར་འོ་ད་བྱེད་ཡོད། ཨ་ནི་འོ་དེ་ངས་ལྟོས་འོ་ར་ད་ང་ཚོ་ཏི་སིག་ལོ། རེད། ཅི་ཀན་ཡོད་ཤིམ་ཏོག་སོས། ཁ་བཅོས་ཡོད་པས། ཁ་བཅོས་ཡོད་མ་རེད་འོ། གཅིག་ཚང་ན་གཅིག་ཚང་མི་འདུག་ཁོ་སྙིང་རྗེ། ན་མ་གཞི་ད་བུ་ལ་ན་དེ་འདྲ་ར་at least ཁོ་རང་ཁོ་རང་བུ་ཅོག་པོ་བསྡད་ནས་ཁོ་རང་འདི་ཚོ་པུ་ར་བྱེད་གོ་རེད། འོ་འདི་གི་རང་I really appreciate. ཁ་ཅིག་ལ་ན་བུ་ལ་ཡ་དེ་ཏིས་དཀའ་ལས་ཁག་པོ་ད་སོ་སོ་ཅོག་པོ་བསྡད་ཁ་ལག་འགྲོ་བཟོས་ནང་འགྲོ་སོ་སོ་ཟིན་ནས་བསྡད་དཔེ་དཀའ་ལས་ཁག་པོ་ཡོད་རེད། ཁ་ལག་འགྲོ་ཁོ་ཁ་ལག་ནི་ཡག་པོ་བཟོས་རེད། But སྙིང་རྗེ་ཐ་ལི་འདི་ཚོ་ལ་སྐྱེར་འགྲོ་ཞེ་དྲག་མི་འདུག་ཡ། འདི་བཞིན་ད་ང་ལས་ར་ཐ་ལི་འདི་ཚོ་སེཊ་འགྲོ་ཉེ་ཕྱིན་པ། འདི་ཐ་ལི་ཐ་ལི་ཐ་ལི་ཡང་འོ་ན་ཅན་ཡིན་ལ་ཡ། इस खुशी में तालियां। ཅི་ཀན་ཞིམ་པོ་ཡག་པོ་བཟོས་ད་ཡང་ཡང་ཡང་། ད་ངའི་རོགས་པ་དེ་ཚོ་ཡང་ད་ཅི་ཀན་ཁོ་ཚོ་ཡོད་འདི་མོ་དེ་པི་རེད་ཡ། ག་ཡི་ར། མིཊ་ལ་ཝར་རེད། མིཊ་ལ་ཝར་ཨོ། ཨ་ནི་མཉམ་དུ་ང་ཚོ་ཨ་ཡེ་སྐད་བཏང་ཡོད་རེད། ཨ་ཡེ་ཡོད་རེད། ཨ་ནི་མོ་ཚོ་གྲོགས་མོ་གསར་པ། མེ་ཌམ་ཟླ་བ་ལགས། ངེད་ཀྱི་གྲོགས་པོ་གི་སྐྱེ་དམན་ཝའིཕ། རེད་རེད། ཟླ་བ་དང་ཁོ་ཚོ་ཡི་འཆམ་པོ་བྱས་ར་ནི་ཁོ་རང་བིལ་ལ་ཡོད་ན་མེད་ན་ད་མོ་ཟླ་བ་ཡིན་འདུག་གྲོགས་མོ་ད་ལྟ་ལིག་རེད། ཨ་ནི་ཁྱེད་འོ་ར། གཞན་པ་ང་ལ་གྲོགས་མོ་མེད་དེ་ལ། མོ་རང་ཡིན་ན་ཏིས་ཡུ་ཊུབ་ཏིས་ཅིག་ཤའི་རོ་ཡོད་ད་ལྟ་གསར་པ་ར་ཡ། ག་ལེ་ག་ལེ་དེ་ནས་གཙང་མ་ཨོ་པན་ཆགས་འགྲོ་ཡོད་ཟེར། ཨོ། དང་པོ་གཉིས་ལི་སུ་ལས་མི་གཙང་ངོ་ས་དེ་ཡོད་ཅག་ང་མ་མ་དེ་ང་མ་སུ་ང་ལས་ཅག་ག་ལེ་ག་ལེ་ཏིག་ལེ་དེ་ར་ཨོ་པན་ལ་གཙང་མ་ཨོ་པན་ཆགས་འགྲོ་ཁ་ལ་ན་ང་ཚོ་སྡུག་ཅག་ནི་བྱེད་དགོས་མ་ར་ཨོ་ཡུ་ཊུབ་ནས་ལས་དགོས་ར་ག་རེ་ཨ། ཉི་མ་ད་ང་ཡི་ངོ་ཚ་གི་ད་ཕ་ནིན་ཡུ་ཊུབ་ལས་ར་དེ་ནི་གདོང་པ་ཞེ་པོ་ཅིག་བེ་ག་ཅིག་གི་ཞེ་པོ་ཅིག་ཀེམ་ར་ལི་ཡོད་རོ་ད། ད་I mean like གཅིག་ཡང་ཁེ་བཟང་ཡོད་ད་ཡང་ཨེ་འདིར་ད་དཔེ་བཤད་ན་ང་ཚོ་ཆུང་ཆུང་དུ་རོགས་པ་འདྲ་བོ་ལ་ཨེ་འདི་བྱས་ན་ཡང་ཡུ་ཊུབ་ནང་མཐོང་དོ། ཨ་ནི་ཨོ་ཀྱེ་ཁོ་འདི་ད་འདོད་འདུག་ཨ་རྒྱ་གར་མ་ལུ་ཨ་རོ་ཁོ་ད་འདོད་འདུག་ཨ་ལ་ཨ་རོ་ཨ་ནི་ང་ལ་ཀ་མེན་ཊི་འདྲ་བོ་བལྟས་ཅིག་རེད་ཨ་མི་དེ་ནམ་བར་ང་ཨེ་འདི་མང་པོ་བལྟས་མྱོང་ཡོད་ད་ང་ཚོ་ཡུ་ཊུབ་བཟོ་དུས་ཟིན་པ་ག་བ་ནས་འགྲོ་དུས་ཟིན་པ། ཨོ་ཐུག་གི་ཐུག་ལ་ཨོ་འདི་ཆོས་བཟང་རེད་འདུག་རོ་ད་ཡུ་ཊུབ། ཨ་ནི་འདི་ང་ཡིན་ན་རེད། ཨ་ནི་ཕྱི་ལོགས་མི་གཞན་པ་ང་བི་ཌིའོ་བཟོས་ཚེ་རྒྱབ་ལོགས་མི་སུ་ཡིན་ན་བས་ཁོ་འདུག་ཨ་ལ་ཡ་རོ་ད་ཁྱོད་ཁྱོད་ཚོའི་གྲོགས་པོ་རེད་ལ་ཡ་རོ་ཁོ་ངའི་གྲོགས་པོ་རེད་ལ་ཡ་རོ་ནམ་བར་རེད་རེད་ལ་ང་ཚོ་མཉམ་པོ་སློབ་གྲྭ་གཅིག་པ་ཡིན་ལ་ཡ་རོ་ཞོ། बिछड़े हुए दोस्त। ད་ཨོ་ཨེ་འདི་རོ་མང་པོ་ཐུག་གྲོགས་པོ་སྤུན་ཀྱག་ད་ཨེ་འདི་ཧང་སང་ཡང་ཕན་ཐོགས་ར་ད་ཡང་ཡུ་ཊུབ་ལ་ཡ་དེ་ཡ། ཁ་ཤས་ངོ་ཚ་དེ་དང་ཡང་གལ་མ་དེ་སུ་ཤའི་ཆེ་བོར་ཡ་ང་ཚོ། No, natural རེད, natural. Natural raw. ཊེ་ལི་བི་ཤན་ཨ་ཊེ་ལི་བི་ཤན་ལས་བིག་བོས་བིག་བོས་རང་ཚོ་བིག་བོས་ལྟ་གི་ཡོད། ཨོ་རེད་རེད་རེད། བིག་བོས་ལྟ་གི་ཡོད། ཁྱོད་ཕེ་བ་རིཊ་སུ་རེད་ལ་བིག་བོས་ནང་། ཨོ་ད་ལྟ་ར་ང་གི་ཕེ་བ་རིཊ་བིག་བོས་ནི། གཅིག་བདམས་གཅིག་གཅིག་བདམས། བུ་མོ་ཡིན་ན་རེད་བུ་ཡིན་ན་ང་ཡི་གཅིག་བདམས་ཡོད་ཁྱོད་གཅིག་བདམས། ཨོ་ཁེ་ཨོ་ཁེ་ཏིས་ཀ་ད་ལྟ་ང་གི་ཕེ་བ་རིཊ་བིག་བོས་ལ། འདིར་ད་ལྟ། ཨོ་ཨ་བྷི་ཤེག་ལས་ད། ཨ་བྷི་ཤེག་རེད། Yeah, for now, for now. ལྟ་གི་ལྟ་གི་བྱེད་ར་ཡ། ད་ལྟ་ཧ་གོ་མ་ར་བི་གི་ནིང་ར། ཨ་ནི། But usually ང་གཅིག་ལ་སྣང་བ་འགྲོ་ན་I don't change my mind. Yeah, the Bigg Boss ཉི་མ་ལྟ་དུས་སྐབས་སུ་ང་རང་གཅིག་ལ་བི་གི་ནིང་སྣང་བ་འགྲོ་ན། བི་གི་ནིང་ད་ལྟ་ད་too early རེད་ར། ད་ཨེ་པི་སོཌ་གསུམ་སྤེ་ཤལ་ཡོད་མ་ར། But in like one week, if you ask me, then I'll give you the correct answer and then I don't change my mind. ཨ་བྷི་ཤེག་བ་ཅན། ཨ་བྷི་ཤེག་བ་ཅན་ན་མེད། ཨ་བྷི་ཤེག་ལས་བུ་ཅིག་ད། ཨོ་ཨ་བྷི་ཤེག་ཨོ་ཁོ་ཐོབ་ཀྱི་རེད་ད་བསམ་གྱི་མི་འདུག but ཁོ་བ་ཅིག་པར་སོ་ན་ལི་ཊི་དེ་ང་ཡིན་ད་སྡུག་ཅག་མཐོང་གི། ཨ་ནི་སྟེ། ད་ངའི་ཕེ་བ་རིཊ་སུ་རེད་ལབ་ན་ངའི་ཅིག་ཕེ་བ་རིཊ་གོ་རབ། གོ་རབ། མིས་ཊར་གོ་རབ། ཨོ། གོ་རབ་སག་སེ་ན། དང་པོ་ཨ་བྷི་ཤེག་དང་པོ་ཉིད་ལ་གོ་རབ། འདི་རྗེས་ལ་གོ་རབ། འདི་རྗེས་ལ་དང་པོ་ཉིད་ལ་གོ་རབ། འདི་རྗེས་ལ་ཨ་བྷི་ཤེག་ང་ཨ་བྷི་ཤེག་ལ་ར་ཧང་སང་ཏོག་པོ་བྱེད་ཟེར་ར་ཡ་ཡ་ཁོ་ར་ཡ་ཨ་བྷི་ཤེག་རེད། མ་ཡ་ང་ཡ་ཁོ་ཏིས་ནའོ་འདུག་དེ་ཨ་བྷི་ཤེག་ཡག་པོ་འགྲོ་མཐོང་གི། ཡ། གོ་རབ་ང་ཏིས་ཅིག་ཡག་པོ་མཐོང་གི་འདུག་ཨ་ནི་ད་འོ་དེ་རེད། ཏིས་ཀམ་འདུག་ཁོ་མའིན་ཌི་གེམ་འགྲོ་སི་ཡོད་རོ་མཐོང་གི་འདུག་ངས་ཡ། གོ་རབ་བདེན་པ་འདུག་ད་ཡང་ཁོ། ལཱསི་ཊི་ཝིག་ཨེན་ཌི་འདི་ལ་ཁོ་བིག་བོས་སྐད་བཏང་འདུག་སོང་བ་ཁོ་རང་ར་ཅིག་བྱེད་ས་ཡ། གཙང་མ་གཙང་ཡིན་ལ་ས་ཁོ་ཚོ་ཧ་ཁོ་ཚོ་ཧ་ལོ་རེད་ཁོ་ཧ་མོ་ད་ཡང་ཁོ་ཊི་ཝི་ན་ཡོད་གི་རོ། ལགས་སོ། ཏུམ་ལོག་འདི་ག་ལ་ཡ་ལ་ཡ་ཅི། འོ་དེ་རང་ངས་ག་རེ་ནོ་ཊིས་བྱས་ལ་ག་མི་དེ་ཚོ་བིག་བོས་ལྟ་ཞིག་ད་སོ་སོ་ཡི་སུ་ལ་སྣང་བ་འགྲོ་གི་ལ་ད་སོ་སོ་ག་འདྲས་པར་སོ་ནལ་ལི་ཊི་ཡོད་ད་ཡ་འདི་ག་ཀ་ནེག་ཊེཌ་འགྲོ་ཅིག་ཡོད་ར། ཨོ་ཏིས་ཅིག་ཨེ་འདྲས་འགྲོ་ལ་ཀ་འདི་ཅིག་རེད་བསམ་གི། ཁོ་གོ་རབ་སྣང་བ་འགྲོ་ཡ་ལ་རི་ཛན་ག་ཡིན་པ་འགྲོ་དེ་ལ་ན་ཁོ་ཏིས་ཁོ་རང་པས་ནི་ཁུ་སིམ་མེ་ཡོད་རེད། པར་སོ་ནལ་ལི་ཊི་སྐད་ཆ་མང་པོ་ཤེས་ཀྱི་མ་རེད་ད། ཨ་ནི་ཏིས་མི་ལ་ལྟ་ཨེ་འདྲས་ཕྱིན་བསྡད་ངེས་དྲང་། འོ་དེ་ཞིག་རེད་བསམ་གི། ལྟ་གི་ཡོད་ད་ལྟ་གོ་རབ་བྱས་དེ་འདི་གཉིས་ལ་ང་སི་དཱརཐ་ཤུག་ལ་ད་ལྟ་གྲོངས་ས་རེད། ཁོ་རང་ནི་ཁོ་རང་ནི་ཕེ་ཝ་རེཊ་རེད། སི་དཱརཐ་ཤུག་ལ། ཉི་མ་ང་སི་དཱརཐ་ཤུག་ལ་སྣང་བ་འགྲོ་མ་སོང་། ང་འདི་སྣང་བ་འགྲོ་སོང་། ཨ་སིམ་སྣང་བ་འགྲོ་སོང་། ང་སི་དཱརཐ་ཤུག་ལ་སྣང་བ་འགྲོ་སོང་ར། འདི་ཚོ་ལ་ད་ལྟ་འདི་ད་ལྟ་འདི་བིག་བོས་ལ་ར་འདི་སྣང་བ་འགྲོ་སོང་། གོ་རབ། གོ་རབ། ང་འདི་མི་འདི་རིང་ད་ང་ཡག་པོ་མཐོང་གི་ཡོད། ཁྱོད་རང་ཨིན་འདི་རང་ར་འདི་ཤི། ཨ་ནི་སྐད་ཆ་མང་པོ་མེད་རྒྱུ་ཅིག་ཡོད་ད། ང་འོན་ཏེ་གོ་རབ་ཡག་པོ་མཐོང་གི་འདུག་ད། བཊ་ཡང་ཏིས་ཅིག་ཡང་ཨོ་ཝར་སི་མཱར་ཊི་བྱས་བྱས་ཏིས་ཅིག་ཡང་ཁོ་རང་གི་པར་སོ་ནལ་ལི་ཊི་དེ་ད་ལྟ་ཏིས་ཅིག་མ་སྟོན་བྱས་ཏིས་ནི་སྟོན་དགོས་ཏིས་ནི་སྟོན་དགོས་ལ་ད་ཁོ་རང་ཏིས་མགོ་ཚོས་ཡོད་ར། བིག་བོས་ག་འདྲས་འགྲོ་གི་ཡོད་ར་ལ་ནི་ཨེ་འདྲས་འགྲོ་མཐོང་གི་འདུག་ད་ཚང་མ་ད་ལྟ་མའིན་ཌི་རེད། མའིན་ཌི་རེད། མི་ད་ལྟ་སུ་ཡིན་ན་ཚང་མ་མའིན་ཌི་བརྩི་གི་འདུག་ད་བུ་མོ་ཡིན་ན་བརྩི་གི་འདུག་བུ་ཡིན་ན་བརྩི་གི་འདུག་དེ་ལྟར་ར་ནི་བིག་བོས་དེ་རང་ར། རོགས་པ་ཡིན་ལ་ན་མའིན་ཌི་བརྩི་གི་འདུག་ང་ན་མི་ཚབ་རིག་རེད་འདུག་ཡ། བུ་དེ་མིང་ག་ས་དེ་གང་ས་བི་ཤན་བི་ཤན་མ་ད། བི་ཤན་རེད། ཁོ་ཡ་སོ་སོ་སི་ཊེན་ཌི་བརྩི་གི་འདུག་ད་ཡིན་ན་ཡང་། འོ་ནི་ང་སྣང་བ་འགྲོ་ཡི་ད། ད་ལྟ་ཏིས་ཅིག་བི་གི་ནིང་ལ་ང་སྣང་བ་འགྲོ་མ་སོང་ར། ཚང་མ་མའིན་ཌི་ག་འདུག་ད་ར་ཡིན་ན་ཡང་། གོ་རབ་ཏིས་ད་ག་ཡག་པོ་མཐོང་། བུ་མོ་ད་ང་དེ་ན་སོང་བ་སྣང་བ་འགྲོ་མི་འདུག་ཡ། ཨོ་སྣང་བ་འགྲོ་རྒྱུ་བས་ནི་ཡོད་མ་རེད། སྣང་བ་འགྲོ་ནི་ཉག་རེད་ཡ། ཉེ་ད་རེད་ད། བིག་བོས་ལྟ་བཅུག་མ་རེད་ད་སང་ཉིན་ནི། སང་ཉིན་ནི་བིག་བོས་སླེབས་ད་བློ་ཐོག་པོ་སེ་ཞིག་ཡ། ཉེ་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 ལེ་ད། ཉེ་ཉེ་ལེ་ཞིག་སེ་བ་ཟེ་ཡ་ཁོ་སྣང་བ་འགྲོ་ཡོད་མ་རེད་བིག་བོས་འགྲོ་མི། བུ་མོ་ང་སུ་སྣང་བ་འགྲོ་ལམ་དེ་མེ་ཌམ་ཁྲབ། ཨོ། དེ་ད་ཡིན་པ་ར་ཡ། ང་ལ་སྣང་བ་མ་འགྲོ་ན་སུ་ལ་སྣང་བ་འགྲོ། བིག་བོས་ག་ཅིག་བིག་བོས། ད་ཉི་མ་ང་ཡི་བིག་བོས་ལ་ནི་འཛུལ་ད་ར། ཉི་མ་ཉི་མ་ཡུ་ཊུབ་ལ། ཊི་བེ་ཊན་བིག་བོས་ལ་ཡོད་ད་ལ། ཊི་བེ་ཊན་བིག་བོས་ལ་ནི་ཡང་། སི་པོན་སར་ཡག་པོ་སྐོར་ད་སི་པོན་སར་ཤིབ། Oh my god, chicken ཡོད་ཞིམ་པོ་ཞིག་ད་ཞིམ་པོ་དེ། ཨེ་ཞིམ་པོ། ལག་པ་དེ་ཡང་འདི་གཞན་པ་འདི་ཞིག་ཡོད། གོ་ནི་མ་ཊེསི་ཞིག་གཏོང་། ཁ་ལག་བཟོ་མཁན་དེ་ཚོ་འདི་ཕྱིན་ན་འགྲིག་གོ་རེད། སོ་སོ་ཁ་ལག་བཟོ་གོ་རེད། ང་ལག་པ་ཅན་ཕྱིན་དང་པོ་ངས་འདི་ལོ་ཡིན་ད་འདི་ལོ་ཡིན་ད། བྲོ་བ་ལི་དུས་ཙམ་པ་བྲོ་བ་ག་ལེ་ད་ཅང་། Oh my god, I am the best chef in the world. སེམས་པ་ཟེར། ཁ་ལག་ཞིམ་པོ་འདུག་ཏི་སིག་སི་ཨེག་སི་ཊྲ་བླུགས་ཟེར། སི་བི་མང་སུ་བླུགས་ར། སི་བི་མང་པོ་བླུགས་ན་མི་འདུག་ཏིས་ཉུང་བ་ཟ་འདུག་ལེ་བ་ཡོད་ས། ཏིས་ཏིས་ལ་ཁ་ཚན་ཁོ་ར་ཏིས་ཏིས་ཏིས་ལ་ཅི། ད་དུང་ཤོད་མར། ད་རུང་མ་ས་ལ་བླུགས་ཡ་ཡོད་ད། མ་ས་ལ་བླུགས་བ་མ་བླུགས་བ་འགྲིག་འདུག་མ་ས་ལ་མ་བླུགས་ད་མ་ས་ལ་ཏིས་མ་ས་ལ། མ་ས་ལ་ག་མ་ངེས་ན་ངས་མ་ས་ལ་ལ་འདི་ཕྱི་ཚར་ད་ངས་མ་བླུགས། མ་ས་ལ་ཏག་ཏག་ད་ཡ། སི་པན་འདི་བླུགས། སི་པན་འདི་ཀ་ལར་ཕུལ། འདི་དེ་གི་མིརޗ། དེ་གི་མིརޗ་ལ་འདི་ཀ་ལར་ཡག་པོ་ལི་ཊེསི་ཡག་པོ་ལི། ད་འདི་འགྲིག་གོ་འདི་ཡོ། ད་ང་རང་ཚོ་གི་ད་ཀེང་ཆི་ལི་འདི་བླུགས་ན་ཡག་པོ་རེད། ད་ཀེང་ཆི་ལི། ད་ཀེང་ཆི་ལི་ང་འདི་པོ་བླུགས་བླུགས་ཡིན། ད་ལ་བུ་ང་ལ་བུ་ས་ལེཌ་བཟོ་ཡ་ཡིན། ད་ཀེང་ཆི་ལི་དེ་ང་ཚོ་ཡང་ཕྱི་ལོགས་བཏང་གོ་མ་རེད། ད་ཕྱི་ལོགས་འགྲོ་གོ་མ་རེད། ད་ནང་གཅིག་པོ་རེད་དེ། ཀེང་ཆི་ལི་ཞེ་དེ་ཞེ་ད། ད་ཀེང་ཆི་ལི་ཞེ་ད་ད་ཀེང་འདི་ཀེང་མ་ཆགས་ད། But in our eyes, it's always gonna be king chili, the best chili in the world. ཨ་ནི། སུ་ཡིས་ཟ་ན་མ་ཟ་ན་ང་རང་ནང་ལ་ཞོགས་ཀས་རྟག་པར་ཧུར་ཐག་བར་ཐག་ཟ་ཡི་ཡོད་ཀིང་ཆི་ལི། ད་ཀིང་ཆི་ལི་དེ་ད་ལྟ་མི་ཁ་ཤས་ལ་བཏང་ཡ་ལ་རོ་དེ་ཉི་མ་ཉི་མ་ང་ཚོ་པེ་མེན་ཊི་བྱེད་དགོས་ཟེར། ད་པེ་མེན་ཊི་བྱེད་དགོས་ད་ཁ་ཤས་ཨོ་ཌར་ཐད་ཀར་ཅིག་ལེན་བྱས་རོ། ཐད་ཀར་ལ་ཡ་ཆོག་ཨ་ནི་ཨོ་ཌར་ལེན་བྱས་འོ་དེ་ང་དེ་བཏང་ཐུབ་པ་བྱས་ར་ག་ལ་ན་ཁོ་ཚོ་ང་ཚོ་གི་ཨེག་སེབ་བྱེད་ས་རེད། ཡ་ཡ་བཏང་དགོས་ལ་ས་རེད། འོ་དེ་ང་བཏང་ཐུབ་པ་བྱས། ཁོ་རང་ཚོ་སབ་པོར་ཊི་བྱས་ནས་ང་ཚོ་ལ་འདི་བྱེད་རྒྱུ་ར་ཡ་ང་ཚོ་ཨེ་འདྲས། ཁོ་རང་ཚོ་མེན་ད་སབ་པོར་ཊི་བྱས་ནས་ང་ཚོ་ལ་ཀིང་ཆི་ལི་ཉོ་གི་འགྲོ་ལ་ར། འདི་བྱས་ནས་ང་ཚོ་ཨོ་ཌར་ལེན་ས་རྒྱུ་འདུག་ང་ཚོ་བཏང་ཐུབ་པ་བྱས་ཡིན། བཏང་ཐུབ་པ་བྱས་ཡིན། ཨ་ནི་དགོངས་དག་ད་ལྟ་ Thank you so much and sorry ང་ཚོ་འདི་ལེ་ཊི་ཆགས་སོང་ད་བཏང་ཡ་ལ། Thank you so much སྙིང་ཐག་པ་ནས་ལས་འོ་ནི་ནི། ཨ་ནི་འོ་འདི་ར་ཡིན། ཨོ་ཁེ་ད་ང་ཚོ་མགྲོན་པོ་ཚང་མ་སླེབས་ཚར་ཟེར་ར། ད་ཨ་ཡེ་སླེབས་ཡོད། ཨ་ཡེ་ད་ལྟ་ཏིས་ཅིག་ལས་ཀ་ཡོད་ལ་ལས་ཀ་ཚར་ལམ་སང་སླེབས་པ་ལ་ཟེར་ར། ཨ་ནི་རང་ཚོ་ཁ་ལག་ཟ་ལྷོད་ལྷོད་བྱས་ནས་ཟ། དེ་ལ་ཟ་ང་ཏིས་ཅིག་སླེབས་འོ་ལ། ཨ་ནི་ཡིན་ན་ཡང་ཁ་ལག་ཏུ་ཟ་ས་ཡིན། ད་ག་སི་དགའ་པོ་མར་ཀ་ལས་ཡང་ཡིན་ལ་ཟེར་ར། ཨ་ནི་ང་ཚོ་གྲོགས་པོ་མང་ཆེ་སླེབས་ས་ཟིན་གྲོགས་པོ་གསུམ་ཆ་སླེབས་ས་ནི་མོ་ཡེ་ཁྲི་ལེ་ཟེར་གྲོགས་མོ་སླེབས་སོ། མིང་གཅིག་པར་ད་ཁྲི་ལེ་ཁྲི་ལེ་གཉིས་ཆ་ཁྲི་ལེ་རེད། གཅིག་མིང་ལ་ཁྲི་ལེ་95་གཅིག་ལ་ཁྲི་ལེ་སྒྲོལ་མ། ཁྲི་ལེ་བདེ་ཆེན། ཁྲི་ལེ་ཆོས་སྒྲོན། ཁྲི་ལེ་ཆོས་སྒྲོན། ཁྲི་ལེ་ཁར་ཁྲི་ལེ་བདེ་ཆེན་རོ། ཡེ་གྲོགས་པོ་ཅིག་ཝའིཕ་ཁྲི་ལེ་བདེ་ཆེན། ང་ཚོ་ད་ཁ་ལག་རེ་ཌི་ཡིན། ཁ་ལག་ཡ་བཟོ་ཚར་ཡིན་ར། ཨ་ནི་ཁ་ལག་ང་ཚོ་མེ་ཌམ་སཱབ་ཁྲི་ལེ་95་གི་གཙང་མ་གཙང་རྐྱང་བཟོས་ས་ན་ཨའི་ཊམ་བཞི། ད་ཁ་ལག་ད་ས་ལེཌ་གཅིག་པོ་བཟོས། ངས་ཕུ་རུཊ་ས་ལེཌ་བཟོས་ས་ཡིན་ད་ལ་དེ། ད་ངས་སྟོན་གོ་ར། ང་ཚོ་བེབ་ཀྱི་ཁ་ལག་སྣ་ཁ་མང་པོ་བཟོས་ཡོད་ད་ཉིན་རྗེ། དཀའ་ལས་རྒྱག་ཡོད་རེད་ལ་ཡིན་ཏེ། ཕྲུཊ་ས་ལེཌ། ཞོ། ཀྲིམ་བླུགས་རེད། ཞོ་བླུགས་རེད། ཅི་ནི་བླུགས་རེད། ཨ་ནི་དེ་ཕྲུཊ་ཡོད་རེད་ཡ། མངར་མོ་འདྲ་ཡོད་རེད་ཡ་ར་ཕ་ལེ་ཝར། ཨ་འདི་ས་ལཌ་གཏུབ་ཡ་རེད། བང་ཚེ། འདི་ཆི་ཀེན། ཆི་ཀ། ཆི་ཀེན་ཚ་བོ་ཆ་རེད། འདི་ཆི་ལི་ཆི་ཀེན། ཆི་ཀེན་ཀ་རི་ལ་འོ་རེད། ཆི་ལི་ཆི་ཀེན། ཆི་ཀེན་ཀ་རི། འདི་ཝའོ། ནེ་པཱལ་གི་དེ་ཨ་ལུ། མུས་ཏང་གི་ཨ་ལུ་རེད་ད་ད་དེ། ཨ་ནི་དེ། བཱས་མ་ཏི་ཅ་ཝལ། ང་ཚོ་ད་ངས་མགྲོན་པོ་དེ་འོ་ར་ཡ་མགྲོན་པོ། ད་ལྟ་ང་ཚོ་བིག་བོས་ལྟ་དུས་ར་ཚང་མ་བིག་བོས་ལྟ། ང་དེ་མི་དེ་ཟླ་བ་ཅག་རེད། འདི་མི་དང་བུ་མོ་གཉིས་ཆ་ཟླ་བ་རེད་འདི། འདི་ང་ཚོ་དེ་དང་ཤོས་ང་ཚོ་གེ་སི་དང་ཤོས། འཕྲིན་ལས་བདེ་ཆེན་ལགས་གཅིག་ལ་ད་བཀྲ་ཤིས་བདེ་ལེགས་ལ་ད། ཨོ། བཀྲ་ཤིས་བདེ་ལེགས་ལ། ཨོ། ལ་ད་བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས་ལ་ལག་པ་ཡིན་ཅེས། ཨ་ནི་དེ་ང་ཚོ་ཚེ་རིང་ཕུན་ཚོགས། བཀྲ་ཤིས་བདེ་ལེགས། ཟླ་བ་སྒྲོལ་མ་ལགས། དཔལ་རྡོ་རྗེ་ཊེན་མ་ར་ཁར་ཟླ་བ་སྒྲོལ་མ་ཊེན། ཟླ་བ་སྒྲོལ་མ་ཊེན། ཟླ་བ་སྒྲོལ་མ་ཊེན། ཡ། ཨ་ནི་ད་བི་ཌིའོ་གླིང་མི་ད་ད་ཁྱེད། ད་བི་ཌིའོ་དེ་རིང་དགོང་དག་ཅིག་སླེབས་ཀྱི་རེད། ད་ཁྱེད་རང་གི་གཟི་དེ་ང་ལ་ཡ་ལ་གཟི་ཆེན་པོ། ཨོ། ཡ་ཅིག་འདུག་ག་རེ། འདི་གཟི་རེད། གཟི་དེ་ཡ་རེད། གཟི་དེ་ང་ལ་ཅིག་གཡར་ར་དོ། གཟི་དེ་ངས་གཡར་གོ། ངས་ཅིག་བྱས་ཡོད་ན། ད་གཟི་དེ་ངས་གཡར་གོ་ད་དེ་ལི་ལ་བ་གོ་སྟིང་མར་བྱས་དེ་བྱས་བྱས་རེད། གཡར་ར། འདི་གཡར་ལ་གཡར་ལ་ལེན་གྱི་རེད་ད། ང་མོ་མོ་ད་ཁྱོད་རང་འདི་གཟི་ཅིག་སྤྲད་རོགས་ཅིག་ལ་ཡོང་མ་རེད་ད། ཡ་ཡ་རྒྱན་ཆ་ཅིག་ལྟ་ཡ་ཅིག་པོ་ལ་ད། གཟི་ལ་རུ་ད་གཟི་དེ་ལེ་ལོ་དེ་གཡར་ཡོང་མ་རེད་ད་ལ་ཚ་གཟི་ད་ཡག་དེ་ཚོ། གཞན་པ་ཀེམ་ར་ཁྱེར་ཡོད་ལ་ཡོད་ཚོ། འདི་ཁྲི་པ་རྡོ་རྗེ་ཊེན། བཀྲ་ཤིས་བདེ་ལེགས། བདེ་བོ་ར། ཨོ་བདེ་བོ་བདེ་བོ། ད་གདོང་པ་སྟོན་མི་དགོས་རེད། ད་ཆུ་ཚོད་12་ལངས་ཡིན་པ། ཆུ་ཚོད་12་ལངས། ཞོགས་པ་ཆུ་ཚོད་12་ལངས་ཡིན་པ། ཨོ། ཞོགས་པ་ཆུ་ཚོད་12་ལངས་ཡིན་པ། ཨ་ནི་ཊེན་ཀུན་བི་ལོག། བཀྲ་ཤིས་བདེ་ལེགས་ཚང་མ་ལ། བ་གི་ཐི་རི། ཆུ་ཚོད་12་ལངས་ཡིན་པ། ང་ཆུ་ཚོད་5་རེད། ཆུ་ཚོད་5། ཆུ་ཚོད་5་རེད། ཁ་འདོན་ལ་ནི། ད་སྐུ་ཚེ་ཨེ་ནི་མ་ལ་དེ་འདུག། ཁ་འདོན་ནི་ད་ཡ། མི་ཚེ་རིང་པོ་ཡོད་མ་རེད་ད། པ་ལ་ཡར་ལངས་ཡོད་ར། ཨོ་ད་དེ། ནི་བག་ལེབ་བཟོ་ཡོད་ར། ནི་པཱ་ལགས་དང་ཅོ་ཅོ་དང་ཁོ་ཚོ་ཚང་མ་ལ་བག་ལེབ་དང་སྒོ་ང་ཨམ་ལེ་ཊི་ཚོ་ཕར་སྤྲད། ནི་ངས་ཞིང་དོན་ཅིག་བཅོས། ཨ་ནི་ཁོ་ཨ་རེད་རྡོ་རྗེ། རྡོ་རྗེ་གཅིག་བཏང་ཡིན་ད། ད་ཞོགས་ཀས་ཟ་ག་ཤོག་ལབ་དགོས་བསམ་སོང་ད། ཡང་ཁོ་ཌའི་ཊིང་དེ་རེད་ཅིག་ཅིག་ཅིག་ཡང་ཇིམ་བོ་ཡོད་ར་ཡ། ཇིམ་བོ་ཡིན་ས་དེ་ནི། ཉེ་དེ་དེ། ཨ་རམ་གྱི་ཉེ་དེ་ནི་ཆུ་ཁོ་གཉིད་ལམ་ནང་ལ་ཇིམ་བཅག་དེ་འོ་ཅག་ར་ཡ། ཨ་ནི་དེ་རིང་ཉལ་ཡ་དུས་ཚོད་རེད་ཉལ། དེ་རིང་ས་མཐུག་པོ་ར། གནམ་གཤིས་ང་ཅིག་གནམ་གཤིས་ཡག་པོ་མི་འདུག་ཆགས་ཡོད་རེད། ཐོག་ལྷ་ས་ར་དེ་ཅིག་རེད། ཁོ་ཅི་ལབ་ས། ད་ཁོ་སྒོར་གཞས་སྐྱིད་པོ་བཏང་ཡིན་ས་རེད། སྒོར་གཞས་བཏང་ཚང་མ་སྒོར་གཞས་སྐྱིད་པོ་བཏང་ཡིན། ཁོ་ཚོ་ཡི་དྲག་ཡོད་ཟེར་ར། ཇ་ཀེ་ཊི་གོར་གོར་ལས་ཇ་ཀེ་ཊི། དཔེ་གྲང་མོ་འདུག་བས། ད་དེ་ཚོ་གནམ་གཤིས་དཔེ་གྲང་མོ་ཞིག་རེད་ལ་གངས་རྒྱབ་པ་རེད། ཁྱེད་རྣམ་པ་མ་ཡོང་མ་ཤེས་རེད། དེ་ཚོ་གངས་རྒྱབ་པ་རེད། དཔེ་དུ་པར་གཙང་མོ་ཙམ་ཆགས། གནམ་གཤིས་གྲང་མོ་གྲང་མོ་རེད། བ་གི་འདྲ་བོ་ཆགས། བ་གི་ཊའི་གར་ཆགས། ང་ཚོ་ཊའི་གར་ཕེན། ད་ང་ཚོ་དེ་མེམ་སབ། མེམ་སབ་དེ་ལ་དེ་སོད། སི་ལད། ད་ལྟ་བི་ད་ལྟ་དེ་ཚོ་བི་ལ་མ་ལས། ས་ལ་ཁོ་ཟོས་ཙོག་ཙོག་འདུག། ཨ་ནི་ང་ཚོ་མེ་ཌམ་འཕྲིན་ལས་གཉིས་ཆ་འཕྲིན་ལས་རེད། འཕྲིན་ལས་བདེ་ཆེན་འཕྲིན་ལས་95། ཨ་ནི་མ་དེ་རང་དེར་ད་ཡ། ད་ག་སེ་ལེ་བི་རི་ཊི་ཆེ་ཚར་ལ། ཨོ་ཁེ་ད་ང་ཚོ་རུམ་མི་འདི་རེད་ད། དང་པོ་རང་ངས་སྟོན་ས་ཡ་ར་རུམ་ཊུར། ཨ་ནི་དེ། བིག་བོས་ད་དེ་ར། དེ་ཉལ་ས། དེ་ཐབ་ཚང་། དེ་ཆི་ཀེན། ཨོ་ཝའོ། ཆི་ཀེན་ཡོད་ཞིམ་པོ་བཟོ་འདུག་ཡ། ང་ཆི་ཀེན། ཤེ་ཀེན་ཆི་ཀེན་གཅིག་པོ་དགོས་ཡོད་ཡ། སེམས་པ་ཨང་ས་ལུག་ཤ་ལས་དོ་དང་ང་སྟེ་ལོ་མེད། ཆི་ཀེན་ཡིན་ན་ཡང་ད་དེ་གོ་དང་ཤོ་ཆི་ཀེན་འགྲོ་ཡོད་བསམ་སྟེ་ངས་བསམ་ཡ་ཡིན་ཟེ་སོ། སོ་ཆུང་ཆུང་ར། ཧ་ལོ་ད། མ་ས་ཉིན་ལ་མ་ནེ་ཉིན་གྲང་བར་ད་རང་ཚོ་ཡ། ང་ཚོ་ཡི་མ་ནེ་གྲང་རྒྱུ་རང་ཚོ་ཡི་མ་ནེ་གྲང་རྒྱུ་ཡོད་རྒྱུ་རེད། མང་ཆེ་ད་གྲང་རྒྱུ་ཡོད་རྒྱུ། ཨ་ནི་འོ་དེ་ར་རེད། ད་ང་ག་ལེ་ག་ལེ། ཤ་སྤང་ཡ་ཡོད་ར་དངོས་གནས་ལ་ད་ད་ལོ་དོ། གངས་མགྱོགས་པོ་ཅིག་ཐག་ཆེ་རུ་ཡང་ད་པད་ཐག་ཅིག་ཆོད་ར་ང་ཤ་སྤང་ཡ་ཡ་དངོས་གནས། ང་ཉི་མ་ནས་ཤ་སྤང་དགོས་ཤ་སྤང་དགོས་སྤང་དགོས་ལ་དེ་ཡིན་ན་ཤ་ཡོད་ཉིན་ཟེར་གི་ད་ཡིན་ན་མང་པོ་སང་མེད། ང་མཚམས་མཚམས་ནས་ཞིམ་མདོག་པོ་འཐུང་འདོད་ཡིན་ན་ཡང་མ་ནི་འདང་གི་ཡོད་ར། ད་མགྱོགས་མགྱོགས་ཤ་སྤང་ཡ་ཡིན། ཨ་ནི་ད་མགྲོན་པོ། མགྲོན་པོ་སྒོ་དེར་བཏང་ཁ་ལག་བླུགས་བྱས་རང་ཉིད་མཉམ་དུ་ཨ་ནི་ལོས་ཆེན་མུག་བང་། ཁ་ལག་ཆེན་མུག་བང་སྟེང་འོ་ར། All right. ཨ་ལོ་ཡག་ཤིན་ཏུ་བཟོས་ད། འདི་ངས་བཟོས་རྒྱུ། ཨ་ལུ་ད་ཡག་ཤིན་ཏུ་ཆགས་ཤག་འདི་ཁོ་དེ་མང་པོ་མོ་ལ་ས། ཞིམ་ཉམས་པོ་ཞུ་འདུག་ད། དེ་མང་པོ་མོ་ལ་ས། ཨེན་ཀུན་གྱི་ཡང་མོ་མོ་བཅས་ས་ཡང་། ང་མི་འདི་ཚང་མ་ལྟ་འོ་ད། ཏེན་ཀོ་ཏེན་ཀོ་གྲོགས་ཏོ་ཡི་ས་ད་རེད་ལ། ང་ཏེན་ཀོ་གྲོགས། ང་ཏེན་ཀོ་གྲོགས་ཡིན་ན་ངས་དཔེ་མོ་ལ་ས་རེད། དེ་མང་བདེ་པོ་ཆགས་མི་འདུག་བདེ་པོ་ཆགས་མི་འདུག་དེ་ར་ཤ་རེད་ཁོ་ར་ཤ། ང་ཡང་ཁ་ལ་མི་ནི་ཟེར་ཡ། ཁོ་ར་ཤ་རེད་ཁོ་ལུག་ཤ། ང་ལུག་ཤ་རེད། ཁོ་ཕག་ཤ། ཁོ་ར་ཤ་རེད། ཁྱོད་ཚོ་སྐམ་པོ་ཆགས་ཤག་དཔེ་མི་འདུག་སྐམ་པོ་ཆགས་ཤག་ཁོ་ཚོ་རྗེས་དེ་ནང་ཁ་ལག་ཡག་པོ་ཟ་དེ་ཟེར། ཨ་ཅེ་ཡ། ཤཱཀྱའི་རྒྱལ་པོ་ཞབས་ལ་ཕྱག་འཚལ། ད་དེ་རིང་ཡིན་ན་ཇོ་རིན་པོ་ཁ་ལག་དེ་ཕར་བཏགས་དེ་ནི་ལག་པ་གིས་ཟ་རྒྱུ་རེད་བ་ཆགས། བླུགས་ཡིན། བླུགས་པས། ཡ་རྐང་ར། ཁྱོད་ཚོ་རྐང་ར་བླུགས་ཚེ། བླུགས་ཡིན། ཁ་རེ། ཁྱེད་མུ་དེ་འདུག་སོམ་ཞིག་ཞིམ་པོ་ཆགས་ཏེ། དཔེ་ཡག་པོ་རེད། ཧོ་ལ་བ་ས། ཨ་ལུ་ད་ག་ཨ་ལུ་the best. མི་ལ། ཡག་པོ་བཟོས་ཤག་ཡག་ཞིམ་པོ། ཨ་ལུ་ཡོད་སིམ་པལ་རེད་ལ། དེ་རིང་བཙོང་ད་ག་རེ་གོ་བྱུང་བ། དེ་རིང་ཡིན་ན་ང་ལ་ཚ་ཏག་ཏག་སླེབས་ཤག་ཚ་ཡི་ཆུང་མ་ར་ཆེ་མ་ར། པ་ནི་པ་ནི། དེ་ལྐོག་མ་ཡིན་སེམས་མ། དེ་དེ་དེ་འདྲ་ཞིག་མི་མེག་དེ་ལ། ཁ་ལག་དཔེ་ཞིམ་པོ་འདུག་ཨ། ཁ་ལག་ག་འདྲ་འདུག་གཅིག་གསུངས་དང་། ཁ་ལག་ཡ་ཡི་ཞིམ་པོ་འདུག་བརྒྱ་ཆ་དེ་དོན་དེ་ཟ་ཚ་དེ་སྤྲད་པ་ར། ནི་ད་ཁ་ལག་ཞིམ་པོ་དཔེ་རེད་ཤག་དངོས་གནས་ཁོ་རང་། ད་དེ་རིང་དངོས་གནས་བརྒྱ་ཆ་སྤྲད་ན་སྤྲད་ཆོག་ས་རེད། ཨ་ལུ་དཔེ་ཞིམ་པོ་ཆགས་ད། ཧེ་ལོ་ཧེ་ལོ། ཁ་ལག་ཡོད་ཨ་དེ་འདུག་ཁ་ལག་སྣ་ཁ་གཅིག་གཉིས་གསུམ། ཅི་ཀེན་ཨ་ལུ་དཱལ་ནི་ཀི་ར་འདུག་ཁ་ལག་དཔེ་ཞིམ་པོ་འདུག་སྐུ་མཁྱེན་གཅིག་ལ་ད་ཁ་ལག་ག་འདྲ་འདུག་ཁོ་ལ་མའིག་འཚོལ་བ་ན། མའིག་འཚོལ་མ་འདུག་སུ། འདི་བཞག་ནས། སྐར་མ་གཅིག་བཞག་པུ་ར་ཏེས་ཆུ། ཁ་ལག་རྫོགས་རིང་ལབ་པ་རེད། ཏེས་ཆུ་ལན་པས། ང་ཚོ་བ་བི་ཁ་ལག་ཡག་པོ་བཟོ་འདུག་ཏིལ་ཏིལ། ལ་ཕི་ན་ལུ་ཡ། ང་མོ་ང་མོ། འདི་ང་གཏོང་ང་མང་བསྟན། ལ་ཚང་མ་ཚ་ཚ་ར་ཏིས་ཅིག་གཏོང་། ཀོག་ཡིན་ན་མི་སྐབས་ལས་ཀ་ཡིན། ཁོ་པའི་ཁ་ལག་ཉོས་ཟེར་ད། འདི་ཡང་ལས་ཀ་ཆ་ཚང་པས། ཨམ་ཏོ་མི་གཏམ་ཁ་ཐ་ལ། མི་ཚ་མེད་ད་རིང་། ཤ་ལུ་མེད། ཤ་ཡག་པོ་རེད་ཅི་ཀེན། ཀོག Last, last of this. Digest. Salad. Okay. Bigg Boss ལྟ་ཡི་མེད། ངས་མ་ཉན་ཏེ། སེ་ལེ་བི་རི་ཊི་ཡག་པོ་དེ་ལས་ར་ལྟ་ཡོད། ང་དེ། ང་དེ་ད་ཞེ་དྲག་གི་ཕེ་བ་རི་ཊི་མེད། ང་དེ་ནི། ང་སུ་ནང་དུ་ཨ་བི་ཤེག་ལས་བྱ། ཨ་ལེ་ལེ་ཨང་། ཨ་བི་ཤེག་དེ་ནང་དུ་དེ་མི་ཚོ་ཡོད་ན། གོ་རབ་གོ་རབ་དེ་ཨོ་ཀེ་རེད་ཤི་མ་ཚང་གཞན་པ་དེ་ཚོ་ཨེ་འདྲ་རེད་ཤི་རེད་ཤི། ཁྱེད་ཀྱིས། གོ་རབ་ལགས་སོ་རེད་སོ། གོ་རབ་ཡིན་ད་མོ། བྲོ་བ་ཡོད་པ་འདུག་ཤི་མ་ཤི་གི་ད། བྲོ་བ་ཡོད་པ་འདུག་མི་འདུག་ད། བྲོ་བ་མི་འདུག་བྲོ་བ་ཡོད་པ་འདུག་ནས་མི་འདུག་མི་འདུག་ཅིག་ང་ཚོ་ཡི་ལ་དེ་ཡང་ཕེ་བ་རི་ཊི་འགྲོ་མེད་འགྲོ་ར་ད་ལྟ། ཌོ་ལི་ཅ་ཡ་ཝ་ལ་སླེབས་མི་འདུག་ཌོ་ལི་ཅ་ཡ་ཝ་ལ་སླེབས་ན་ཡག་པོ་ར་ར། འདི་སུ་མ་རེད། མོ་ཁོ་ལེར་ད་ག་སུ་ལེར། ཁོ་ཡ་ཡི་ཇུ་ཆེན་པོ་རེད་ཝེ། ཁོ་དེ་ག་སུ་བ་སུ་མ་ཐག་གཅིག་སླེབས་ན་འགྲིག་ད། ད་གཏོང་ན་ཁོ་ཨེ་ཇུ་ཆེན་པོ་ཆགས་རེད་ཝེ། ཨ་མ་ཝ་ར་པོའི་བུ་མོ་ཞིག་ཡང་ངོ་འདི་སླེབས་ན་ཡག་པོ་ད། མོ་ཡང་འཛིང་ཡང་དགོས་པས་ད། མོ་ཉི་མ་ལེར། ཉི་མ་ལེར་རེད། ཉི་མ་ལོ་རེ་རེ་ལེར། འདི་ཉིན་ལེར། ང་ལྟ་ཡི་མེད་གི་བིག་བོས། ཨ་ནི་དེ་པོ་ནི་སུ་པར་སི་ཊར་ལེར་རེད། སུ། པོ་ནི་སུ་པར་སི་ཊར་ཡོད་ཨིན་སི་ཊ་གྷ་རམ་ནི། པོ་ནི་སུ་པར་སི་ཊར། འོ་དོ་སྐད་གྲགས་ཆེན་པོ་པོ་ནི་སུ་པར་སི་ཊར། བོ་ཤི་ཤིན་དོན་ས། བིག་བོས་ལ་ང་ཕྱི་ལོགས་ལ་བིག་བོས་དེ་མང་ཕེན་ཡོད་ལ། ཁོ་མི་ལི་ཡན་ཨོ་སི་ཡོད་རེད། 22མི་ལི་ཡན་རེད། ཨིན་སི་ཊ་གྷ་རམ། ཨ་ལོ་འདི་ན་ལས་ལ་པེ་སེ་སྤྲད་འོ་ར། འོ་དེ་འོ། ཚུར་སྐད་བཏང་འོ་ར་ས་མང་ལ་སུ་པར་སི་ཊར། ན་ཟ་ཁོང་ཚོ་གི་ཚུར་པེ་སེ་སྤྲད་འོ་ར། ཨིན་བི་ཊེ་ཤན་རག་འོ་ར། བིག་བོས་ཀྱི་ཧབ་ཏ་རག་གི་འབུམ་འབུམ་རེད་ཁོང་ཚོ་ཡ། ཁོང་ཚོ་ཧབ་ཏ་ཧབ་ཏ་པེ་ཤ་རག་འོ་ར་ད། ཉི་མ་ཉི་མ། ཁོང་ཚོ་ཧབ་ཏ་ར་ག་ཚོད་འདུག་16་རོ་ཡིན་ན་16་པོར་འདུག་ན་ཧབ་ཏ་ཧབ་ཏ་པེ་ཤ་རག་གི་འོ་ར། ག་ཚོད་ཀྱི་སེ་ལེ་བི་རི་ཊི་སྐད་གྲགས་ས་རོ་འདི་དེ་ག་ཚོད་ཀྱི་པེ་ཤ་མང་ཨ། འདི་ན་ཧི་རོ་དེ་ཚོ་ལིང་མ་ར་ཅང་། ཧི་རོ་ཕ་ལོབ་འདི་ལི་ཉི་མ་ཉི་མ། ཨ་ལེ་ཨ། ཨ་ནི་ཌ་ཀུ་འདྲ་བོ་འདི་ཕ་ལོབ་ཆགས་རྒྱུ་འདི། ཧི་རོ་ཆེན་པོ་ང་རང་ལ་དེ་ཚོ་ལི་ཁ་ཅང་ན་ཁོ་ཚོ་ཡང་ཅུང་བེག་འདི་ལ་ལས་བྱེད། མིང་བཟོ་ར། མིང་བཟོ་ཡ་ཅིག་གདོང་པ་མཐོང་ཡ་ཅིག་དོ་ར། ཉི་མ་དེ་ཚོ་ལི་ར་མི། ཉི་མ་གོ་ཏམ་གུ་ལ་ཊི་ལ་སླེབས་ས། ཇ་ནི་གི་ཤི་མ་ན་ལ་གཅིག་ཡ། མི་སྟོབས་ར་ཆེན་པོ་རེད། ཁོ་ལེ་རེད་སི་དཱ་ཐུ་ལེ་རེད། སི་དཱ་དང་། ཨ་ནི་ཨ་ནུ་མ་ལི་གི་ཕིང་ངེ་བའི་དེ་ལེ་རེད། ཨབ་དུ་ལེ་ས་ཨ་བུ། ཨ་བུ་སོག་པོ་ཏེར་ཀོ་ཇི་ཡ། དུ་བའི་ལ་ནི། ཨེ་ཀོ་རིན་མི་ཅི་ལེ་ས། ཨེ་ཀོ་རིན་ཅིག་ལེ་ས། ཏྲ་སེའོ་སེའོ་སོ་ཤིན། ད་ལོ་ཨིན་ཇི་བུ་མོ་ཞིག་ལེ་ཤི། ས་མན་ཐ་ལེ་ཤི། ཆུ་ལོ་མི་ཚེ་ཏུ་ལུ་ལོ་དེ་ལོ་ཏག་པ་ལུ། ཛ་བར་དསྟི་ལུ་དེ་ཡ། ད་ནི་ལོ་དེ་ཨབ་དུ་ལུ་ཨབ་དུ་ནི། ཡ་ར་གི་གོ་ཚུ་ལོ་མ་ཚུ་ལོ་ར། ཨུ་ཚུ་གི་ཤ་ཤ། ཨབ་དུ་ལེ་ཡ་གོ་ནི་ཡིན་གྱི། Wow, ཁ་ལག་ལ་སོ་མ། ཨ་ལུ་ཞིམ་པོ་ཆགས་ཏེ། ཨ་ལུ་ཞིམ་པོ་ཆགས། ང་ད་ཨ་ལུ་ཡོད་ཞིམ་པོ་ཆགས། ཅི་ཀན་དཔེ་ཞིམ་པོ་རེད། འདྲེ་བ་འདྲེ། ཚང་མ་ཞིམ་པོ་རེད། འདྲེ་ཡོད་འདྲེ་ཡོད། ད་འདྲེ། ས་ད་ས། ཏན་ཀུན། ཏན་ཀུན་ལ་ཁ་ལག་ཨེ་འདྲ་བོ་ལུ། ང་ད་ཟ་བ་ཁོ་ཟ་མ་རེད་ད་འདི། ང་མ་རེད་ད་འདི་ཁ་ལག་ལེར་ཟ་ཡིན་པ། ང་ལེ་རེད། ཁོ་ལ་ང་ལེར་ཟ་འདུག་ད་ང་ཚོ་ཉེ་དེ། ང་ལེ་ལེ་འོ་ལ་སྐོ་ཁོ་ཞོ་ཇ་ཞོ་ཇ་ལེར་ཟ་ཡིན་རེད། ང་འོ་འདི་རེད་ཞོ་ཇ་ལེར་ཟ། ཞོ་ཇ་11་ཟ་ཡིན་རེད། དང་པོ་མ་ཟ་འོ་བསམ་ཟ་ཡ་ཡ་དོན་ཟ་དེ་ཟ་བ་རེད་དེ། ཁོ་ཞོ་ཇ་ཆུ་ཚོད་5་པ་ཟ་ཤེས། ཁོ་ཆུ་ཚོད་5་ལོངས་ཀྱི། ད་ཁོ་ཟ་ཐུབ་རེད་ཁོ། ང་ཆུ་ཚོད་5་ཟ་གི་ཡོད། ཁོ་ཟ་ཐུབ་རེད། ང་ཚོ་ཟ་ཐུབ་མ་རེད་ཅང་སོང་། དེ་ཟ་ཐུབ་ལ་མ་ཐུབ་རེད། ཞིམ་པོ་ཆགས་ཤག་ང་ཆུ་ཚོད་5་པ་ལ་ཡར། ཆུ་ཚོད་5་པ་ལ་ད་མ་རེད་ང་དེ་ཕྱེད་ཀ་དེ་ག་ཚོད་ཡར་ལངས་ཡོད། ང་ཅག་ལངས་མ་ལྡོག་བྱེད། ཁྱེད་ལ་དགེ་བ་སྤྲོ་ལངས་ཡོད་ཡོད་རེད། ང་ཅི་ཅི་ལོག་ས་ས་ཡ་ང་7་ནས་ཕྱེད་ཀ་ལ་ལངས་ཡིན་ལ། ཨ་ལེ་རེད། ནས་ཆུ་ལྔ་བ་ལ་དེ་ནས་ལྔ་བ་ལངས་ཡིན་ལ། ལྡོག་བྱེད་དང་མི་མང་ལྡོག་བྱེད་དང་ཁོ། ང་ལྔ་བ་ལོངས་ཀྱི་ར། ང་ལ་ཉེ་དེ་ལེ། ངོ་ཐོག་ཡོད་ལོང་ནས་རེད། ང་གཉིད་སད་ར། ང་ག་ཚོད་ཆུ་བོ་ཉལ་ན་མ་ཞོགས་ཀས་ང་སྔ་པོ་གཉིད་སད་ཡོད་འདུག་ར་ཡ། ང་བེད་ལ་འཛུལ་འདུག་ར། དུས་ཚོད་གཏོང་གི་རོགས་ཞིག་ཕོན་ལྟ་ཕོན་ལྟ། འདི་རེད་ད་ཡར་ལངས་རང་ར་ཅིག་བྱེད་དུ་ཡོད། བྷི་རེག་ཕ་སི་ཊི་ཡག་པོ་བྱེད་དེ། དང་པོ་འོ་ཚོ་གཉིས་དུས་ཆེ་བོ་གཉིད་ཤོར། ང་ཆུ་ཚོད་3་པ་སླེབས་པ་གཉིད་ཤོར་མ་ཞོགས་ཀས་ཡར་སྔ་པོ་གཉིད་སད་ཆུ་རྒྱུན་པར་གཉིད་སད་ད་མིན་ན། འོ་ད་ཆུ་ཆུང་གི་དུས་ལ་མོ་བལ་ད་ད་གཉིད་ཤོར་མ། ཆུ་ངེད་གཉིས་ལ་ཡ་ཕོན་མ་བཞག་ཉལ་ན་གཉིད་ཤོར་ཨུ་ཚུགས་རྒྱག་ཉལ་ད་གཉིད་ཤོར། ཕ་ལོ་ལ་བཙོང་དང་ག་རེ་བསྐུར་བྱུང་མ། ཁོ་ཚོ་ག་རེ་བྱུང་། སེ་སི་མི་དང་ནི་འདིར། སྒོག་པ། སྒོག་པ་ཉོ་མ། ག་སེར་དང་མ་ས་ལ་ཏིས་ཤིག་ཚ་བ་དེ་འཇོ་ཡ་མི་འདུག་རྡོ་པི་རྡོ་པི་མྱངས་ས་ཡིན་གྱི། རྡོ་པི་ཞེ་ཆ་མྱངས། ཧེ་རང་ཆུ་བ་ལ་དེར་ལས་ཉི་རུང་ལས་ཡོད་མ་ར། སི་ཊག་ར། རྡོ་པི་ལ་ཅིག་ལ་ཡ་ཡ་ག་སེར་ཏེ། ད། རྡོ་པི་ཞེ་ཆ། རྡོ་པི་ཞེ་ཆ་སྙིང་རྗེ། ཨ་ཕ་ཕ་གི་ལ་མི་ཕྱི་རྒྱལ་གྱི་མི་འགྲོ་དེ་དོན་དང་ཡང་ལ་ལོག་འོས་ན། ར། ལོག་གོ་སོ་ར་ཁོ་ཕ་ནི་ཀ་འདི་ཀ་ཏོ་ལ་ལང་ཀ་ཡོད་རེད། ཨ་ལ་ཡོད་རེད། ཤོར་ཀ་འདི་འགྲོ་ཡོད་རེད། ད་དུང་སྒོ་ནས་ཆག་ཡིན་ན་ཉར་དང་། འོང་དུས་ལ་ཤེས་ན་ལ། དེ་ལུགས། ཨེ་ནི་ཊེན་འགྲོ་ཆེད་དུ། ཨེ་ནི་ཊེན་མ་འགྲོ་ཤེས། ཁ་ལག་དཔེ་ཞིམ་པོ་འདུག་ཤོ་ཤོ། གཏོང་ས་མ་ལ་རྒྱབ་ན་ན་འདི་བྱས། ཤོ་ཤོ། རྒྱབ་ན་ཁ་ནས་གཏོང་ས་མ་ལ་འདི་བྱས། ཤོ་ཤོ། ཁ་ལག་གཉིས་ཚར། ཚར་གཉིས་ཚར་སོང་། ཡ་ང་ནི་ཡིན་ཟེར། ད་ང་འདི་སེ་ཧ་ཐོག་རྒྱབ་ད་ཟ་ཟ་མ། ཁ་ལག་ཁ་ལག་ཡུག་ཟ་དགོས། ཨོ་ཀུ་ཏོག་དེ་རེད། ཁ་ས་དང་ང་ཉེ་ཟེར། ང་ཁོ་ལ། ང་དང་པོ་ཟ་ན་འགྲིག་རེད། ཁ་ལག་མང་དྲགས་ཤག་ཡིན་པ་ར། Thank you. ཁ་ལག་ཉུང་ཉུང་རུང་ཏག་ཏག་ཟ། ཞོགས་ཀས་ཡང་བྷི་རེག་ཕ་སི་ཊི་ཡང་བག་ལེབ་གསུམ་བཞི་ཟ། རྐུབ་རྡོག་རྡོག་བསྟན་སྐྱེ་བ། Oh shit. Delete, delete. འདི་ད་ཡེ་ཤེས་ལ་གང་འདྲ་མི་འདུག་དེ་དེ་རེད་ཡ་ཚང་མ། མི་རིགས་རིང་པོ་དེ་ར་ཨེ་ཏི་ཆེ་ཉུང་པོ་དང་ཀ་ལེ་པེ་དང་། ད་ཡག་པོ་ལྟ་འདུག་རིང་པོ་དེ་ན་ཚང་མ་བླུགས་བྱས་དེ་ཚང་དེ་ཡག་ཤོས་རེད། ཧོ་ལ་ཀ་ཆུ་འདུག་ལྟ་འདུག་ཡ། ཏི་པེ་འདུག་ཅི་ཟ་ད་ཁ་ལག་ཁོས། མེད། ང་ཌའེ་ཊི། ཨ་ལེ་ལེ། ཡ་ཌའེ་ཊི་ལ་ཨེ་ཤ་ཌའེ་ཊི་ཤིང་ཏོག་ཧ་ཡ། ཨ་རེ་ཀབ་ཁོས། འདི་ཨ་ལོ་ལི། ངའི་ཨ་ཅག་བུ་ཞིག་ད་ཆུ་ཚང་། ཁོ་ང་གཉིས་ཝེཊ་གཅིག་པ་རེད། ག་རེ་ཝེཊ། ཝེཊ་ཝེཊ། ཝེཊ་གཅིག་པ་རེད། ཨོ། རྡོ་རྗེ་ལམ་པས། ཨོ། ཁོ་80་དུ་ར་ང་81་དུ། ཁོ་སྐམ་པོ་བཙུགས་འདུག་སྐམ་པོ་བཙུགས་འདུག་ནི། གང་པོ་ར་སྐམ་པོ་ར་འདི་ལ་ཤ་ཡི་སྦོམ། ཨོ་དེ། ཁོ་གདོང་པ་སྐམ་པོ། གདོང་པ་སྐམ་པོ་ཆགས་པས་སློབ་གྲྭ་ནང་ལ་ཁ་ལག་འདི་དེ་ལྟར་ཟ་རེད། ཁོ་འཛིན་རྒྱུ་དང་ཐོང་། འདི་ངོས་ན་རྒྱགས་པ་ཡ། འདི་ངས་རྒྱགས་པ། ད་ནང་དཔེ་སྐམ་པོ་ཆགས། 12་ལས་ས་རེད། 12། ད་ལོ་12་ཐོན་འགྲོ། ཨ་ནི། ཁོ་སྐམ་པོ་འདུག་ལ་མཇིང་པ་དང་གདོང་པ། སྐམ་པོ་ཡོད་ར། ཨོ་དེ་ཡག་པོ་འདུག་འདི་པུ་ར་སྐམ་པོ་རེད། འདི་བ་དེ་རྒྱགས་པ་འདུག་འདི་རྒྱགས་པ་ཡོད་རེད། ལ་ཤ་སྦོམ་པོ་ཡོད་ར། དེ་འགྲོ་ད་གོ། དེ་རིང་འགྲོ་ཞིག་རུང་། ཀི་ལོ་80། ཉི་འོ་དེར་སོང་། ཀི་ལོ་75་ལ་ན་ཡག་པོ་ད་ར། 75་ཏག་ཏག་རུང་། ཁྱོད་ག་ཚོད་ཡོད། 81། ལེ་ལེ། ང་ཁྱོད་དཀར་པོ་མཐོང་གི་འདུག་ང་རེ་ང་དེ་དེ་རུས་ཁོག་ཆེན་པོ་ཡོད་ར་འོ་ནི། འདི་ཡིན་རྒྱུ་ར། ཉི་མ་100་100་རེད། ཀི་ལོ་100། 100་མ་ད་95་ཆགས། 95། 95་ཆགས། ཀེ་ཇི། ཀི་ལོ། 95་ཆགས། ང་ཚོ་གཉིས་འདྲ་བོ་འདྲ་བོ་ཆགས་རྒྱགས་པ་ཡོད། ང་ལ་85་རེད་མ་ཤེས་མ་ད་90། ང་ཀི་ལོ་ཚད་གཞི་ཡོད། 90་དུ་བ་ཁ་སང་ཇིམ་འགྲོ་མ་ཡིན་ད་ཀྱང་། ང་ཚད་གཞི་ཡོད་ན་ཚད་ཀྱི་ན་ག་ཚོད་དགོས་རེད་ལབ་སོ་ལབ་ཀྱི། 60་རེད། 60་དགོས་རེད་ལབ་སོ། 65་དང་70་དེ་ཚོ། ཁ་ལོ་རེད་ཟེར་སོང་། ཟ་མེད། མ་ཟ་མ་ཟ་ཟ་སོང་མ་ག་ང་ཞོ་དང་ཞོ་ཞོ། ཨོ་རེད་རེད། ཞོ་ཞིམ་པོ། འདི་ཀོ་མི་འདི་གི་ལཱས། འདི་ན་དུང་དེ་ཁོ་གཙང་མ་སོང་། ང་འདི་ན་བླུགས་ཟེར་ཏེ། ང་སའིཌ་ལ་བླུགས། ཁ་ནང་ཧའོ་བ་དེ། ཅི་ཀིན་ཅེ་ཟ་མ། ཟླ་བ། ཁྱི་ཅི་ཀན་ཁ་ཤས་ཟ། ཅི་ཀན་མེད། ཟོ་ཟ། ཅི་ཀན་འདུག་ཅག་ཚོད། འོ་ན་ཁ་ཤས་ཟ་མེད། དཱལ་དཱལ་ལོ་ཡོད། ལེན་པོ། ཨ་ཕ་ཟ་ཟ་ཞིག་ན། ཁོ་ཨེ་འདྲ་ཞིག་གྱེར། བོལ་བོལ་སོ་རོ་ནི་བོལ། ཉི་མ་རྒྱག་དུས་རྒྱག་ཤེས་ཤིག་ད་ཨེ་འདྲ་ཞིག་ལུག་ཡོད་རེད། ཁོ་ལག་པ་འདི་ས་ར། དུག་པ་འདི་ས། ཨེ་ནི་ཨེ་འདྲ་འདུག་ང་དེ་ལྟར་ལྟར་ལག་པ་ཆོས་ཆོས་ཟ་ཡོད་ཡོད། དངོས་གནས་ལ་ཡིན། བུ་དྲ་འདུག་ཟ་ཡོད་ས་ལག་པ། ཤིང་ཏོག་འདི་ནི་ཏི་སུ་བླུགས་དང་། འདི་ནི་ཏི་སུ་བླུགས་དང་། འདི་ན་བླུགས་ཏེ་འདི་ཐུག་པ། ཁོའི་ཁོའི་འདུག་འདུག་འདི་ན་དོན་ཡོད་ད་ཡོད། དེ་མ་ལ་འདི་ནི། འདི་ཡང་འདི་ན་ཆུ་བླུགས་ནས་ཡོད། འདི་འདྲ་ཞིག་ད་ལྟ་གོ། ཁོ་ར་རེད། འདི་ཟེར། འགྲིག་སོང་འགྲིག་སོང་། ཤིང་ཏོག་ཤིང་ཏོག་ཟེར་མེད། ཨེ་འདི་ཟ་ན་ག་འདྲ་ཟ་དགོས་རེད། མཚམས་མཚམས་ཁ་ལག་ཟ་མ་ཐུབ་ར་ཤིང་ཏོག་བེ་སི་ཤིང་ཏོག་དང་ཞོ་མིག་སི་བྱེད་ཐུབ་འདུག་ཨོ་ཡ་རོ། གཞན་པ་ཁ་མཚམས་མཚམས་ཁ་ལག་ཟ་ཉན་གི་འདུག་འདི་རོ་ཟ་བ། གནམ་གཤིས་འདི་ཟ། ས་ལ་ཌི་ཤིང་ཏོག་དང་ཞོ་ཉེ་ཞེ། ཉེ་ཞེ། ཉེ་ཡག་པོ་ཞེ། ཨ་མ་ཆོག་གི་ར་གཉིས་སྐྱོ་པའི་ཤོ་རེད། ང་གོ་ལ་སམ་ཟ་ཉན་གི་འདུག་ཤིང་ཏོག་དང་ཞོ་འཐུང་ཞེ་ཉོ་བ་ཉེ་ཞེ། རང་རང་ཟ་མེད་བས་ང་ཉེ་ཡང་འདི་དེ་ཤོ། ཉེ་འགྲོ་གི། འདི་མ་ནས་ཕོར་པ་འདི་དང་། ད་འགྲིག་སོང་། མོ་ཡ། འགྲིག་སོང་། ཉིན་མོ་ཁ་ལག་ཟ་དེ་ནི་ངས་ནས་འགྲོ། ཉིན་མོ་ཉིན་ན་རྒྱག་པ་ད་ཅིག་ལབ། ད་ཆ་ཚ་ཏོ། ལགས་སོ་ལགས་སོ། ཁ་ལག་ཟ་ནས་འགྲོ། དེ་རིང་3་དང་ཕྱེད་ཀ་ལ་ཡང་ལངས་ཀྱི་ཡོད། སྐད་ཅིག་མེད་ང་འགྲོ། 3་དང་ཕྱེད་ཀ་ལངས་ཀྱི་ཡོད། ཡང་སྐད་ཅིག་མེད་ང་འགྲོ། ད་ཆར་པ་རྫོགས་ཡ་ཅན། ནང་པོ་ཡག་པོ་ཆགས་ས་ཆར་པ་རྒྱག་མ་ས་གོ་སེ་འགྲོ། གནམ་གཤིས་དེ་གི་ས་ནི་བ་ལས་ཡག་པོ་འདུག་གོང་ད་གནམ་གཤིས་ཆམ་ཆར་པ་དང་མི་དང་། ནས་ད་དེ་ས་འདི་ལ་ན་གོ་ཤེས། འདི་ཞིག་ལ། དེ་ས་འགྲོ་མི་འདུག་གོ་ཡ། ས་ཆ་འགྲོ་དེ་ཡག་པོ་ཅན། ས་ཆ་འགྲོ། ས་ཆ་དེ་བཟོ་དེ་ད། ས་ཆ་ས་ཆ་ཤིང་འགྲོ་དེ་ཡག་པོ་ཡོད། ཁ་ལ་ཡག་པོ། མ་ཤེས་ཐབས་ཤེས་ཡག་པོ་བཟོ་དགོས་ཀྱི་རེད། ཆེན་པོ་རེད་ད། ཆེན་པོ་བཟོ་དགོས་ཀྱི་རེད། ཆར་གདུགས་དེ་ལས་ཀ་བྱེད་དགོས་རེད་མ་རུང་རེད། གདུགས་ཤེས་ཐབས་ནི་མི་འདུག་ཡ་ཉོ་གི་ད། གདུགས་ཤེས་ཐབས་ནི་མེད་ན་ཉོ་གི་ད། འདི་ང་གཞས་གསར་མང་པོ་སླེབས་འདུག་གཞས་གསར་པ་བཏང་ནས་ལྟོས་འདུག་ཡ། རྙིང་པ་དང་། རྙིང་པ་གཉིས་དང་གཉིས་དང་། ཁ་ཆེ་གསར་པ་བཏང་གི་འདུག་ཁ་ཆེ་རྙིང་པ་བཏང་གི་འདུག་ཁ་ཆེ་གསར་པ་བཏང་གི་འདུག་ངའི་ནང་ལ་སྐད་ཁྱད་མཚར་སླེབས་ཡོད་ཀྱི་རེད། སྐད་ཁྱད་མཚར་སླེབས་ཡོད་དང་། ཨ་ནི་ཁ་ལག་ག་འདྲ་འདུག་ད། ང་ནི་ཁ་ལག་ཨ་ཅག་འགོ་ཚུགས་ད་ནི་ཁ་ལག་ག་འདྲ་རེད། ཟླ་བ་ལ། རེ་ཊིང་དེ་རེད། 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 མག་སི་དེ་མག་སི། ཝའོ། 10། རེ་ཊིང་། ད་དེ་ཁ་ལག་དེ་ང་རང་ཡི་རང་བཟོ་རྒྱུ་རེད། But མཚམས་མཚམས་ཡང་བཟོ་དུས་སྐབས་སུ་every time གཅིག་པ་བཟོས་ན་མི་མཚམས་མཚམས་ཞིམ་པ་འདྲ་བོ་ཆགས་ཀྱི། མཚམས་མཚམས་ཏིས་ཞིམ་པོ་མི་འགྱུར་བ་ཅིག་ཆགས་ཀྱི་དང་ནོར་གྱི་དང་ཏིས་ཏིས། But ད་རིང་ང་རང་ཡི་ལྟ་དུས་སྐབས་སུ་ཨ་ལུ་ད་ཡོད་པར་ཕེག་ཆགས་ཤག་ད་ཡོད་ཞིམ་པོ་འདུག་ཅི་ཀེན་བི་རི་ཡ་ནི་ཞིམ་པོ་ཆགས་ཤག་ཚང་མ་ཞིམ་པོ་ཆགས་ཤག་དཱལ་བི་རི་ཡ་ནི་ཡོད་ཞིམ་པོ་ཆགས་ཤག་ས་ལེཌ་བི་རི་ཡ་ནི་ཡོད་ཞིམ་པོ་ཆགས་ཤག་ཨ་ནི་ཕ་གི་ཕུ་རུཊ་ས་ལེཌ་བི་རི་ཡ་ནི་ཞིམ་པོ་ཆགས་ཤག་ཨའི་ཊེམ་རྣམས་ཞིམ་ཤོས། I think ཨ་ལུ། For me, it's ཨ་ལུ། I think ཨ་ལུ came out really good. ཨ་ནི་ཚེ་རིང་ལགས་ཞིམ་ཤོས་ག་ཞིམ་ཤོས་ག་རེ། གཅིག་གཅིག་གཅིག་པུ་ལ། གཅིག་གཅིག་པུ་ཞིམ་ཤོས་ག་འདྲ་རེད་ལབ་གས། ཅི་ཀེན་ཀ་རི་རེད། ཅི་ཀེན་ཀ་རི་ཡག་ཡག་པོ་དགའ་ཡི་ཡོད་ར། དགའ་ཡི་ཡོད་ཞིམ་པོ་དཔེ་ཆགས་ཤག་ངས་10་ནས་10་སྤྲད་ཡིན་ར། དཱལ་ད་བཤད་མ་དགོས་བྱེད་ར་10་ནས་10་རེད། ད་ཨ་ལུ་བི་10་ནས་10་རེད། དེ་ཤིང་ཏོག་ཁོ་བསྡད་འདུག་ཨ། འདི་སུས་བཟོས། ཁྱོད་བཟོས་ཡིན་པ། འདི་བས་ཡག་པོ་འདུག་ད་ཁྱོད་བཟོ་རྒྱུ་ག་རེ། ཁྱོད་བཟོས་ཡོད་མ་རེད་ར། ཁྱོད་བྱས་བྱས་ལས་ཀོ་སྤྲད་ཤག་ཨ་ལས་མ་ཊན་ཐ་ལི་ཀྲུ་ཉི་ར། ཐ་ལི་ཀྲུ་ཉི་ལ་དགུ་སྤྲད་དགོས། སྤྲད་དགོས་རེད་ད། ཐ་ལི་ཀྲུ་ཉི་ཡང་དཀའ་ལས་ཁག་ཤོས་ཞག་རྩི་མ་ཊན་དཔེ་འདྲ། ཨོ་ཡ། ཚང་མ་ང་གིས་10་ནས་10་སྤྲད་ཡོད་ཚང་མ། དངོས་གནས་ཁོ་རང་ལ་ཡིན་ད་ཡང་། ཞིམ་པོ་མིན་ན་ངས་མི་འདུག་ལས་ཀར་ད་ཡང་། ངས་10་ནས་10་སྤྲད། འབྲས་ད་ཁོ་རང་གཞུང་གི་བཟོ་ཡོད་ཀྱི་རེད། ཁྱོད་ཁོ་མ་རེད། ཡ་ཡ། སར་ཊི་ཕི་ཀེཊ་ཡོད་མ་རེད་ད་ཡ། སར་ཊི་ཕི་ཀེཊ་མེད་ཀྱི་རེད་ད་མ་སར་ཊི་ཕི་ཀེཊ་མེད་ཀྱི། སར་ཊི་ཕི་ཀེཊ་མེད་ཀྱི་རེད། འབྲས་ལ་པའི་ལ་བ་རེད། འབྲས་རྩེ་ཐང་ཡོད་རེད། ཧ་ཤེ་ཡང་རྩེ་ཐུབ་མ། སྐད་ཡག་པོ་སླེབས་རེད། ཏོམ་ཏོམ། ཧ་ལོ་ཧ་ལོ། སྐད་ཡག་པོ་སླེབས་ད། ཨ་ནི་བྷ་བི་ཇི་གི་ཁ་ལག་དཔེ་ཞིམ་པོ་བཟོ་འདུག་ར། ཨ་ནི་འདི་ཅི་ཀན་དཔེ་ཞིམ་པོ་བཟོ་ཤག་ཅི་ཀན་ལ་ཨ་ནི་བཅུད་སྤྲད་པ་ར། ཨ་ནི་ཅི་ཀན་དཔེ་ཞིམ་པོ་འདུག་ཨ་ནི་ཨ་ལུ་བི་དཔེ་ཞིམ་པོ་བཟོ་ཤག་ཨ་ནི་དཱལ་ད་དཔེ་ཞིམ་པོ་བཟོ་ཤག་ར། ཚང་མ་ཡག་པོ་བཟོ་ཤག་ད་ཚང་མ་བཅུ་རེད་ར། ཨོ་ཡག་པོ་འདུག་འདི་ཚང་མ་ཡག་པོ་བཟོ་ཤག་ཅི་ནི་ཏག་ཏག་བླུགས་ཤག་ཡ། དཔེ་ཡག་པོ་འདུག་ཨ་ནི་བྷ་བི་ཇི་ཁོ་རང་གི་དཔེ་ཡག་པོ་ཚེ་ཤག་ར། ཝ་ཝ་ཝ། ཏཱ་རིབ་ཀར་ན་ཁ་ལོ་ཙ། ཁ་ལོ་ཅིག་ལས་ཆ། ཨག་ལ་ག་དེ་ཨག་ལ་ག་དེ། ད་སྐད་མ་རེད། ཨག་ལ་ག་དེ། ཨག་ལ་ག་དེ། ཨག་ལ་ག་དེ་ལས། ད་ང་རིང་པོ་བཤད་འདི་རེད་ཡང་ཁབ་ཏུ་ཁབ་ཏུ། ཞེ་དྲག་ན་ར་མི་འདུག་ལས། ཁོས་ག་ལ་འདི་རུ་ས་འདི་རེད་རེད། ང་ཁ་ལག་དེ་ཞིམ་ཆ་ཨ་ལུ་རེད་ཤ་ལུ། ཁ་ཅིག་ནམ་རྒྱུན་ཨ་ལུ་མང་ཆེ་ཚེ་ཚ་བར་ད་ལྟ་དེ་རིང་ཏིས། བཟོ་ལྟ་མ་འདྲ་རུ་ཟ། དེ་ན་ཏིལ་འགྲོ་བླུགས་ཤག་ཏིས་བྲོ་བ་ཏིས་ཁ་ཁ་རེད་ཤག་གར་ལིག་ད་ཚང་མ་བླུགས་ཡོད་ས་རེད། ཡོད་མ་རེད། འོན་ཏེ་བྲོ་བ་ཏིས་མ་འདྲ་རུ་ཞིག་ཏུ་ཞིམ་ཤོས་རེད་ཤག་ཅི་ཀན་དཔེ་ཞིམ་པོ་འདུག་ད་དེ་རིང་ང་རང་ཟ་ཐུབ་མ་སོང་། ཞོགས་ཀས་ཁ་ལག་བྷི་རེག་ཕ་སི་ལེཊ་ཟ་ར། གྲོད་ཁོག་སྟོང་པ་ཡིན་ན་ང་ཚོ་སྤྲད་ཚར་དགོས་ད། གྲོད་ཁོག་རྒྱགས་ཚར་ནས་བྲོ་བ་གཅིག་ཆགས་འགྲོ་འདུག་ཡོ། ཚང་མ་མིག་སི་འདྲ་བོ་ཆགས་འགྲོ་ད། དེ་སྟོང་པ་ཡིན་ན་ཡག་པོ་ད། ཡིན་ནའི་ང་རང་ད་ཨ་ལུ་ཞིམ་ཤོས་རེད་ཤག་ཅི་ཀན་དཔེ་ཞིམ་པོ་འདུག་ཨ་ནི་འདི་ཧང་སང་ཡ་ཞིམ་པོ་འདུག་ཞོ། ད་ང་རང་དགའ་ཤོས་ཞོ་རེད་ཤག་དེ་རིང་། བེསི་ཊི། ཞོ་རེད་ཤག་ཞོ་དང་ཨ་ལུ་རེད་ཤག་ཨ་ནི་ད་ག་རང་རེད། ལགས་སོ། ཚར། ད་ཁོ་རང་བཤད་ལ། ང་ཚོ་ར་དུས་དང་རྣམ་པ་ཀུན་ཏུ་ར་ཁ་ལག་ཞིམ་པོ་ད་ཞིམ་པོ་རེད་ར། ཡིན་ན་ཡང་ང་ཚོ་དུས་དང་རྣམ་པ་ཀུན་ཏུ་འདི་འཛོམས་དུས་སྐབས་སུ་སྐྱིད་པོ་འདུག་ར། དངོས་གནས་ཁོ་ར་ཁ་ལག་ཆ་ལ་ཟ། ནི་ཅི་དངོས་གནས་ཁོ་ར། ད་ངས་ཡང་འཕྲིན་ལས་ནང་འདྲེ་བ་ལ་ངས་ལབ་ཚར་རེད། རྗེས་ལ་ང་གི་ག་ལ་སོ་ཁ་ཚ་ངས་མ་ཆོལ་ཅིག་བཏང་ཡ་ཡིན་ལབ་ས་ཁ་ལག་ཅིག་འདི་མིང་ཧ་གོ་ས། ཀན་ཅོས། འདི་འདྲ་བ་ཞིག་བཏང་ཡ་ལ་ལ་ངས་ཁས་ལེན་ཚར་ར། དེ་ངས་ཁྱོད་གཉིས་སྐད་ཅིག་གཏོང་འོ་ནས་ཁྱེད་གསུམ་འདི་བའི་འོར་ད་ཡོང་། ཨ་ཅེ་ལེ་ཅེ་ལེ། སྐད་བཏང་ན་ཡོང་གི་རེད། སྐད་མ་བཏང་ན་ཡོང་གི་མ་རེད་པ། སྐད་གཏོང་དུ་འདུག་ཁྱོད་ཡ་ཡ་ནི་ནི་དེ་དེ་ཡང་གྲོགས་པོ་བྱས་ནས་ངེད་ཀྱི་མ་འགྲོ་ཡང་ཁ་ལག་ཟ་ར། ནི་ཁྱོད་ཀྱི་དགའ་ཤོས་ལྐོག་རེད་ར། དགའ་ཤོས་ལྐོག་རེད། ལྐོག་ཞེ་དྲག་མ་མཐོང་ལོ། ནི་ག་རེ་ཟེར་ན་ལྐོག་དེ་གི་ག་རེ་ཡིན་ན་པའི་ན་ཡི་འགྲོ་ར། མཐའ་གཏུགས་ནས་བཤད་ན་ལྐོག་དེ་གི་ཕན་གནོད་པ་རེད་མ་གཞི་ཕན་པ་མི་འདུག་ཨ་ལྐོག་གི་ར། འོ་ནི་ངའི་བ་བི་ལ་བསླབ་བྱ་ཡིན། ང་གཉིས་ང་ཆེ་ར་བ་ཡང་། ཨ་ནི་ད་ང་འདྲ་བ་ན་ཁ་ལག་ཞིམ་ཤོས་འདི་ནང་ལོགས་ན་ཨ་ལུ་བྱུང་། མེ་བི་ང་བི་ནི་ཨ་ལུ། ཨ་ལུ་འདི་ཟ་ལ་དཱལ། ད་ང་ཞོ་བཏུང་གི་ཡོད། ཞོ་དོ་ཡག་པོ་ཡོད་ས་རེད་ཡ། མང་ཆེ་ཡག་པོ་འདུག་ས། ཞོ་དེ་ཞིབ་བཏུང་ཡོད། ཁ་ལག་ཟ་ཟ་ར་ནི་ཆུ་ཚོད་1་གི་རྗེས་ལ་ནི་ཞོ་བཏུང་། བྱས་ར་ནི་ཁ་ལག་ཧང་སང་ཡག་པོ་བྱུང་། ཚང་མ་ལ་thank you so much for coming. ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་ད་ག་ལོག་རེད། དུས་ཚོད་བཏོན་ནས་སླེབས་ད་ཁོ་རང་ཚོ་ཡ། ང་ཚོ་ཡ་བི་ཟི་ཡིན་ད་ར་ཅི། འོ་ད་ཨ་བ་དེ་ཐོབ་ལ་ཐུག་ག་འགྲོ་ཡོད། མི་ཊིང་འགྲོ། ཁོ་གཉིས་འདི་ར། དུས་ཚོད་བཏོན་ནས་སླེབས། གནམ་གཤིས་ཆར་པ་རྒྱག་དུས་དེ་ར་གཉིད་ཁུག་ར་ནི། སྐྱིད་ཤོས་ར་གཉིད་ཁུག་གནམ་གཤིས་པའི་ནག་ཁུང་འགྲོ་རེད་ད། དེ་རིང་དུས་ཚོད་བཏོན་ནས་སླེབས། དེ་རིང་གཉིད་ཁུག་ཡ་མཚམས་བཞག་ནས་སླེབས་ར། ཨ་རེད་ཅོ་ཡིན་ལ། གཉིད་ཁུག་ཡ་དེ་གཟུགས་པོ་ལ་རེ་སི་ཊི་སྤྲད་པ་ར། རེད། འོ་དེ་དུས་ཚོད་བཏོན། གཉིད་ད་ཌི་སི་ཊརབ་ཕྱིན་སླེབས་ཡོད་ད་ཡ། ར། 3་དང་ཕྱེད་ཀ་ལངས་ཀྱི་ཡོད། ང་ཚོ་ཞོགས་པ་ཆུ་ཚོད་5་པ་ལ་ཉལ་ར་མ། ཨ་ནི་ཆུ་ཚོད་12་པ་ལ་ཉལ་བ་ར། རེད། དགོང་དག་ཡང་ལས་ཀ་མང་པོ་བྱས་རེད། དགོང་དག་ཁོ་ཚོ། ནའིཊ་ཌིའུ་ཊི་རེད། ཉལ་ས་ན་ར། ཕོན་ད་ཡི་དེ། ཨ་རེ། པི་ཅར་ཅིག་ལྟ་ཡི་ར། རྒྱ་ཡི་དེ་རྙིང་པ་རྙིང་ན་ཅིག་ར་ཇ་བ་བུ་ལྟ་ཡི་ར། པབ་ཇི། ཚར་དང་པོ་ཚེ་ད། ར་ཇ་བ་བུ་དེ་ཧི་རོ་དེ་ར། ཤ་ཉེ་གཉིས་ཤོར་རེ་ཆ། ང་པི་ཅ་གཉིས་པ་ཞིག་དགའ་ཡི་འདུག་ང་ཞོགས་ཀས་ཁོང་ཚོ་ཕོན་བཏང་ཡོད་པ་ཕོན་བཀྱག་མི་འདུག་ར། ཚང་མ་ཉལ་བསྡད་ས་ར། ཨ་ནི་ང་པར་ལེན་ང་རྒྱ་གར་འདུག་རྒྱ་རྒྱ་ཁོ་རང་ཚོ་ནང་ལ་འགྲོ། ཨ་ནི་ནང་འགྲོ་འདི་བྱས། ཡར་ལངས་ང་རེད། ཁོ་རྡོ་རྗེ་ཉལ་འདུག་དེ་བཅུ་པ་ཙམ་རེད་ཤག་ཨ་ནི་བསྟན་ཀུན་ནས་ཉལ་འདུག་ཨོ་བྷའི་ལ་ཟེར། ཨ་ནི་ཁོ་སོག་པོ་སྤྲུལ་ནས་སླེབས་ས་ཟེར་དང་ཁོ་ཡང་དེ་ཆུ་ཚོད་7་པ་འགྲོ་ལངས་ཡིན་ས་རེད་ཚེ་རིང་། གཅིག་བཏང་ཡིན། ཇ་ཀེ་ཊི་ནག་པོ་གང་ནས་ཡོད་ཅིག་དེ་ཡིན། ཟ་མ་ལ་འདི་དྲན་ས་རེད་མ་ཤེས་སོང་། ཨ་ནི་རེད་ད་འདི་རུ་ཚང་མ་དུས་ཚོད་བཏོན་སླེབས་ར་ཧང་སང་སྐྱིད་པོ་དུས། ཨ་ནི་ཟླ་བ་མི་ནས་སླེབས་ར་ཉིན་རེ་ནམ་རྒྱུན་བི་ཟི་རེད་བད་ཧང་སང་བི་ཟི། ཉལ་ཡ་དུས་ཚོད་རེད་ཤག་རེད་འོ་ལེ། ཨ་ནི་ཞིང་བ་སྐད་ཞིང་བ་ནས་སྐད་བཏང་ནི་ཝེལ་ཀམ་ཡིན་ལ་སྐད་བཏང་རོགས་བྱེད་ལ་དེ་དུས་ཚོད་བཏོན་སླེབས་འོ་ལ་ཟེར་ར། सही टाइम पे बुलाओ ལ་ཟེར་ར། དགོང་དག་སྐད་བཏང་ཡོད་མ་ར། ཨོན་ལི་ལན་ཆི་རེད། དགོང་དག་སྐད་མ་བཏང་ལ་ཟེར། དགོང་དག་སྐད་བཏང་ན་ཞེད་འདུག་ལ་ཟེར། ཨ་ནི་ཉིན་གུང་སྐད་བཏང་རོགས་བྱེད་ལ་ཟེར། Lunch time. Lunch time, dinner time. Lunch time is perfect time རེད་ར། རེད། དགོང་དག་ཡང་སྤུ་གུ་ཡིན་ན་ཡང་དཀའ་ལས་ཁག་པོ་ད། རེད། ད་སྤུ་གུ་ཁྲིད་ཡོང་གི་རེད་ང་། Night time ལ་ཡོད་མ་རེད་ད། Night time ཡོད་རེད་ང་ད་སྤུ་གུ་ཁྲིད། Night time ཡོད་མ་རེད། ཁ་ལག་ཟ་བ་སྐད་བཏང་ད་དོ། ཁྱེད་རང་ཚོ་ར་ནའིཊ་ཊའིམ་ལ་ཡང་བུ་མང་པོ་འདུག་དེ་ལ་ལ། བུ་མང་པོ་འདུག་ལེ་ནའིཊ་ཊའིམ་སྐད་བཏང་ཡོད་མ་རེད། ཚང་མ་བྷ་བྷི་རེད། ཨོ། ग्रांड मस्ती मूवी टाइम है। खाली है अभी। ཨོ། གཅིག་ལ་གོ་ཡ་མེད་གཅིག་ལ། ཝང་ཀ་བྷའི། बस है ना, वांग का भाई ने ना खाली है, खाली। खाली। ཝང་ཀ་བྷའི་ད་མགྱོགས་པོ་ཡོད་ཤེས་མ་ཅིག་མ་ན་ལི་ལ་ང་ཕི་ན། དེ་སྐད་ཆ་དེ་འདྲ་ག་རེ་ལབ་པ་རེད་ཟེར་ན་དེ་རིང་ཝང་ཀ་བྷའི་འཛོམས་ཡོད་མ་རེད། སྟོང་པ་ཆགས་ཏེ་འདུག་ལབ་པ་རེད། ཡང་དེ་གོ་བ་ལོག་པ་མ་ལེན། ཨོ་ང་འོ་དེ་འགྲོ་གོ། དེ་ཡོད་མ་རེད། ངའི་ཧས་བེན་ང་ལ་ཡིད་ཆེས་དཔེ་ཡོད། རྒྱ་གར་སྐད་ར་རྒྱབ་སྟངས་དེ་ཤེས་ཀྱི་ཡོད་མ་རེད་བ། ནི་གོ་བ་འདི་གོ་རེད། ཡིད་ཆེས་ལས་འདི་གོ་རེད། ཡིད་ཆེས་དཔེ་ཡོད་རེད། ང་ཚོ་འདི་ཅག་གཅིག་ཧས་བེན་ཧང་སང་ཡོད། ཧས་བེན་སྐོར་ལ་ཅིག་ཏོ་ར་བཏང་ཡོད་ལ་དེང་དོ་ཅིག་ཨ་ཅག་ཅིག་ཧས་བེན་མི་དཔེ་ཡག་པོ་ཡོད་རེད་ཡ། ཨ་ནི་ང་ཚོ་གྲོགས་པོ་དཔེ་འཆམ་པོ་ཡོད་ར། ཁོ་ར་མི་གསེར་འགྲོ་ཅིག་ཡོད་རེད་ཡ། དངོས་གནས་དྲང་པོ་བཤད་ད་ཡ། དེ་ར་རྫུན་མ་བཏང་མེད་ར། ར། རེད་རེད། ཇོ་རིན་པོ་རེད། དངོས་གནས་ཁོ་རང་། བསྟོད་ར་བསྟོད་དགོས་ཡ་ཆེ་ར། དངོས་གནས་ཁོ་རང་། བསྟོད་ར་བསྟོད་དགོས་ཡ་ག་རེ་ར། དངོས་གནས། མི་ཡག་པོ་ཡོད་ན་ཡག་པོ་ར། མི་སྡུག་པོ་ཡོད་ན་སྡུག་པོ་རེད། ཁ་རི་ཁ་ཐུག་ཕར་ལ་ཡོད་དགོས་རེད། མི་ཡག་པོ་ཡོད་རེད། ཇོ་རིན་པོ་ཡོད་རེད། མི་ཡག་པོ་ཡག་པོ་མཉམ་དུ་ཕྲེན་སི་བྱེད་ཀྱི་རེད། མི་སྡུག་ཅག་སྡུག་ཅག་མཉམ་དུ་ཕྲེན་སི་བྱེད་ཀྱི་རེད། ཝང་ཀ་བྷའི་དེ་རིང་སླེབས་མི་འདུག་ལེ་ལེ། ཝང་ཀ་བྷའི་ལ་མེ་སེ་ཇི་ཞིག་བཏང་དང་ལ། བཏང་དགོས་རེད། མེ་སེ་ཇི་བཏང་ཕོན་བཏང་། ཕོན་བཏང་ལ། ཨུ་རུབ་ཆེ་ལ། We miss you. We miss you. We miss you ལ། We miss you. ཝང་ཀ་བྷའི་ད་ཡག་པོ་ཡོད་ཤག་ར། ཆུ་ཚང་ང་ཚོ་ཧ་གོ་ས་ར། མང་པོ་ཤིབ་ས་ལ་ད་གང་ལྟར། ང་ཚོ་ཚང་མ་ལ་ད་རོགས་པ་བྱེད་ཡོད་ད། གྲོགས་པོ། གྲོགས་པོ་རེད་ད། ང་ཚང་མ་གཅིག་པ་འགྲོ་ར། ཡོད་ན་མེད་དོ་རེད་ད། ཤེས་ན་མ་ཤེས་ན། ཨ་ནི་ད་འདི་སྐོར་ལ་བཤད་ཁྱད་ཡོད་མ་ར། ཚང་མ་ཧ་གོ་རེད། ནི་ང་རང་ཤེས་ཤེས་དགོས་རེད་ཁྱེད་རང་ཚོ། ཚང་མ་ཤེས་ས་ར་ད་གཅིག་པ་ར། ཤེས་ཁྱེད་རང་ཡང་སེམས་པ་ལོག་ཨ་ཡོད་ར། ག་ག་ང་ཚང་མ་ནང་ཚོ་ར་ད་གཅིག་པ་རེད། ཤེས་མོ་བ་ཡི་ཞིག་ར། ཨ་ནི་ཁོ་རང་ཧང་སང་མི་ཡག་པོ་རེད། ང་ཚོ་མ་ན་ལི་ག་དུས་འགྲོ་ན་ཁོ་རང་སྐད་བཏང་གི་རེད། རེད་རེད་རེད། ཨ་ནི་ཁ་ལག་ཟ་སྐད་བཏང་གི་རེད་ག་དུས་ཡིན་ན། ཉི་མ་ང་ཚོ་ད་དེ་ལས་རེད་ནས་ཉོས་རེད། ཨ་ནི། མོ་ཊ་གཡར་གྱི་རེད། ཉི་མ་ཚོ་ནས་ཉོ་ག་འགྲོ་ར། ཨ་ནི་ཁོ་རང་གི་རོགས་པ་ཧང་སང་ཡག་པོ་བྱེད་ར། ཨ་ནི་མོ་ཊ་ལ་ཨ་ནི་ང་ཚོ་མཉམ་དུ་ཁ་ལག་ཟ་ཊའིམ་སི་པེན་བཏོན། གཞན་པ་སོ་སོ་པའི་ཚོང་ཁང་ལྟ་འདི་ཆེ་བོ་ར་དྲང་པོ་བཤད་ན། ཨང་ཁོ་རང་ཚོས་ཁོ་རང་དུས་ཚོད་བཏོན་ནས་ང་ཚོ་རོགས་པ་འགྲོ་བྱེད་ར། ཨ་ནི་ཉོས་ན་ཕ་ཚོང་ཁང་འདི་ས་འགྲོ། ཨ་ནི་རོགས་པ་བྱེད་ཁ་ལག་མཉམ་དུ་ཟ། ཨ་ནི་ཡང་མ་འཁྱམ་ཁ་བི་འགྲོ་སར་ད་མ་ཞིག་མ་ན་ལི་ཁ་ལོ་གར་ཤ་ལ་འགྲོ་རེད། ང་ཚོ་དེ་མ་ན་ལི་ལ་ལི་དེ་ག་དེ་སྦག་སྦག་ཁྱེར་ལེ་ར། མོ་ཊ་གཡར་ར་ག་ཤ།